བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ས་གནས་ཨོ་སི་ཊི་རི་ཡ་ཊི་རོལ་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་གི་ངེད་ཀྱི་བརྗོད་གཞི་བརྗོད་ར་ཐད་གཏོང་ཡོང་དགོས་དེ་བརྗོད་གཞི་དེ་འདུག་ལྟ་དུས་ཅིག་ཆུང་ཆུང་འདྲ་བོ་ཅིག་ཡོད་རེད། ཡིན་ནའི་བརྗོད་གཞི་དེ་ཧ་ལས་པའི་གི་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ང་དེའི་ཐོག་ལ་འཛམ་གླིང་གི་དམངས་ཀྱི་ཐོག་ནས་དེའི་ཐོག་ལ་བཤད། ཨ་ནི་དེའི་གི་རྗེས་ལ་བོད་པའི་གི་ཆབ་སྲིད་དང་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་རྒྱུ། ཨ་ནི་དེའི་གི་ཐོག་ནས་ཕན་ཐོགས་ཡ་ལ་ཕན་ཐོགས་པ་ལས་གནོད་ཡ་དེ་ག་གམ་ཟེར་རྒྱུ་དེ་བཤད་ཀྱི་ཡིན་ཟེར་ར། དེ་ངེད་ཀྱི་དེ་རིང་བཤད་དགོས་ཡོང་དགོས་རྒྱུ་མཚན་དེ་ད་ལྟ་ག་རེ་ཅིག་ལ་ཅིག་གཞོན་སྐྱེས་ཚོ་གི་ཅིག་ཚོགས་ཆེན་ཡིན་ན་ཅིག་ཚོགས་ལ་ནི་Radio Free Asia ཨ་ནི་དེ་གི་ཅིག་གསར་འགོད་པ་ཡིན་ན་ཅིག་ཡིན་ལབ་ཀྱི་འདུག་ར། དེ་གི་དྲི་བ་དྲི་བ་འདི་བསྐུལ་བསྡད་ཤག་ཨ་ནི་གི་དྲི་བ་བསྐུལ་སྟངས་དང་ཨ་ནི་དེ་ཚོ་ལ་ལྟ་དུས་ཙམ་པ་ལ་ཁོ་རང་ཚོ་ལ་དམིགས་ཡུལ་ཅིག་འདུག་ར། ཨེ་ཇེན་ཌ་ལབ་ར། ཨིན་སྐད་ནང་ལ་ཨེ་ཇེན་ཌ་ལབ་དུས་སྐད་ཆ་ཚོགས་འདུ་ག་རེ་ཚོགས་པ་ཡིན་ནའི་རེད། སྐད་ཆ་ག་རེ་བཤད་པ་ཡིན་ནའི་རེད། མི་དེ་ཚོའི་གི་ཁ་ནས་ག་རེ་ཐོན་དགོས་ཡོད་པ་ཁོ་ཚོའི་གི་རང་བཞིན་གྱི་རེ་བ་རྒྱབ་སྐྱོར་དང་མི་སྐད་བཏང་རྒྱུ་དེ་ཚོ་ཡས་ཅིག་འདྲ་མ་འདྲ་དེ་འདྲའི་སྐད་བཏང་ནས་ཁོ་ཚོ་སྐད་བཏང་རྒྱུ་དེ་ཚོ་རྒྱབ་ལ་ཅིག་སྔོན་ནས་སྐད་ཆ་བཤད་བཞག་རྒྱུ་རེད་ཤག་དྲི་བ་དེ་ལ་ལན་འདི་རྒྱབ་པ་ལ་ནི་མི་ཁ་ཤས་ནས་ཅིག་སྙིང་རྗེ་སྨྱོ་ཚོ་ཚོ་འདྲ་བོ་ཅིག་ཛོམ་བི་འདྲ་བོ་སྐད་ཆ་བཤད་ཀྱི་འདུག་ཚོར་བ་མེད་རྒྱུ། སུས་ཀྱིས་སྐད་ཆ་དེ་འདྲའི་ལབ་ཡིན་ན་དེ་ནི་མགོ་ཚོས་མི་འདུག་ར། ད་ང་འདྲ་བོ་བྱས་ན་ལྟ་བ་བརྟན་པོ་ཞེ་པོ་ཅིག་ང་སུ་གཅིག་གིས་ངེད་ཀྱི་ལྟ་བ་དེ་འགྱུར་བ་བཏང་ཐུབ་མ་རེད་ཞུ་ཡིན་ར། བྱས་ཙང་ཨིན་སྐད་ནང་ལ་ཐ་སྙད་དེ་globalization ལབ་དགོས་རེད། དེ་འདྲ་འདུག་ལྟ་དུས་ཙམ་པ་ལ་དེ་ཆབ་སྲིད་དང་འབྲེལ་བ་མེད་རྒྱུ་འདྲ་བོ་ཅིག་ཆགས་དགོས་རེད། ཡིན་ན་ཡང་དེ་ཆབ་སྲིད་དང་འབྲེལ་བ་ཧ་ལས་པའི་གི་ཆེན་པོ་ཡོད་རེད། འཛམ་བུ་གླིང་གི་ཆབ་སྲིད་དང་འབྲེལ་བ་ཡོད་རེད། དམིགས་བསལ་གྱི་བོད་པའི་གི་ཆབ་སྲིད་དང་འབྲེལ་བ་ཡོད་རེད་ཞུ་ཡ་ཡིན་ར། ད་globalization ལབ་ན་བོད་པའི་གི་ཐ་སྙད་དེ་དངོས་གནས་ག་རེ་ཡིན་ན་འདི་ང་ཧ་གོ་གི་མེད། ཡིན་ན་ཡང་ངས་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན་globalization globe ལབ་དུས་འཛམ་བུ་གླིང་ལབ་དགོས་རེད་ར། globalization ལབ་དུས་ཙམ་པ་ལ་ཨ་ནི་འཛམ་བུ་གླིང་གང་ཚང་ལོ་ཕར་ཚུར་འབྲེལ་བ་ཡོད་རྒྱུ་བཟོས་པ་ཅིག་འདུག་ཨ། ད་རྒྱལ་ཁབ་མང་པོ་ཅིག་ཕར་ཚུར་ཅིག་འདུག་འབྲེལ་བ་བྱས་ནས་ཨ་ནི་འཛམ་གླིང་གང་ཚང་དེ་གྲོང་གསེབ་ཅིག་དང་གཅིག་པ་རེད་ལབ་དགོས། ད་གྲོང་གསེབ་ནང་ཚང་མས་ཕར་ཚུར་ཧ་གོ་གོ་ར། ག་རེ་བྱུང་གི་ཡོད་པ་ག་རེ་ཡོད་རྒྱུ་མེད་རྒྱུ་ཚང་མ་ཧ་གོ་གོ་ར། འཛམ་གླིང་གང་ཚང་དེ་གྲོང་གསེབ་ཅིག་འདྲ་བོ་ཅིག་རེད་ལབ་དགོས་ར། བྱས་ཙང་སྔོན་མ་ནས་ད་ལྟ་ཐ་སྙད་དེ་བེད་སྤྱོད་བཏང་ཡ་འགོ་བཙུགས་ནས་The world is a global village ལབ་ཅིག་འདུག་ཨ། འཛམ་བུ་གླིང་གང་ཚང་ལོ་ཨ་ནི་གྲོང་གསེབ་ཅིག་རེད་ལབ་དགོས། ད་འདིའི་གི་ཐོག་ནས་ཨ་ནི་དང་པོ་འགོ་བཙུགས་མཁན་བརྗོད་ར། ད་ལྟ་ཐ་སྙད་དེ་བེད་སྤྱོད་བཏང་ཡ་འགོ་བཙུགས་མཁན་བྱས། ཨ་ནི་འདིའི་གི་ཐོག་ལ་བསམ་བློ་བཏང་མཁན་དང་ཀླད་པ་གཡུག་མཁན་དང་དེ་ཚོ་ཚང་མ་ལོ་ཚོང་པ་རྐྱང་རྐྱང་རེད་ཞུ་ཡ་ཡིན། ད་ཚོང་དང་དཔེ་འབྲེལ་བ་ཆགས་དགོས་རེད། ད་globalization ལབ་དེ་ར། བྱས་ཙང་ཅིག་ཀམ་པ་ནི་རྒྱལ་ཁབ་ཅིག་ནས་ཀམ་པ་ནི་འདྲ་བོ་ཅིག་ཡོད་པ་ཡིན་ན་དེའི་གི་ཨ་ནི་སོ་སོའི་རྒྱལ་ཁབ་གཅིག་པོ་ལ་ཅ་ལག་བཙོང་ཡ་མེད་པ་བྱས། འཛམ་གླིང་ས་གནས་གཞན་པ་དེ་ཚོ་ལ་ཅ་ལག་བཙོང་ནས་ཨ་ནི་ཅིག་ཕར་བཙོང་ཚུར་ཉོས་བྱས་ནས་ད་གང་ལྟར་མ་ལྟར་ཅིག་ཚོང་གི་དོན་དག་ལ་ཅིག་ཡག་པོ་ཞེ་པོ་ཅིག་ཡོད་པའི་གི་སྐད་ཆ་ཅིག་ཆགས་དགོས་ར། ད་globalization འདི་གི་ཐོག་ནས་མི་གི་འདུག་བསམ་བློ་བཏང་དུས་ཙམ་པ་ལ་ཨ་ཧ་དཔེ་ཡག་པོ་ཡོང་ས་རེད་བསམ་གོ་ར། ད་ཞེ་པོ་ཅིག་ཕན་ས་རེད་བསམ་མེད་ཞིག་འདུག་ཨ། དེ་ཚོ་རེད། ད་ངེད་ཀྱི་ད་ལྟ་ཡག་པོ་ཡོད་རྒྱུ་ལ་ལྷག་པ་གི་100%ཡག་པོ་ཡོད་རྒྱུ་དང་99%དེ་སྡུག་ཅག་ཡོད་རེད་ལབ་ར། དེ་དང་འདྲ་བའི་ཆེད་ནས་ང་རྗེས་ལ་བོད་པའི་གི་ཆབ་སྲིད་དང་ང་འབྲེལ་བ་དེ་ངས་མཐུད་བཞག་ཡ་ཡིན་ཟེར་ར། རྗེས་ལ་ཞུ་ཡ་ཡིན་ར། ད་ངེད་ཀྱིས་example འདྲ་བོ་ཅིག་སྤྲད་དགོས་ར། དཔེ་ཆ་བཞག་པ་ཡིན་ན་རྣམ་པ་ཚོས་ཀྱིས་མཁྱེན་གྱི་རེད། Coca-Cola ར། Coca-Cola, Fanta, Sprite, Pepsi དེ་ཚོ་ཚང་མ་ལོ་ཀམ་པ་ནི་མིང་མ་འདྲ་མ་འདྲ་བྱས་ན་མ་གཞི་རྒྱབ་ལ་བདག་པོ་གཅིག་རེད་ད། སྦྱིན་བདག་གཅིག་རེད། ད་མི་མང་གིས་ག་རེ་བསམ་གོ་རེད། ཨོ་ང་འདི་ཉོ་གི་མེད། འདི་ལས་འདི་དྲག་ག་འདུག་འདི་ལས་འདི་དྲག་ག་འདུག་ལབ་ནས་ཁོང་ཚོའི་གི་ཁྱབ་བསྒྲགས་བཏང་དུས་ཙམ་པ་ལ་ཨ་ནི་ཅ་ལག་མ་འདྲ་མ་འདྲ་བྱས་ནས་ཁྱབ་བསྒྲགས་བཏང་ག་བྱས། ནང་ལོགས་ལ་ཕར་ཚུར་ཀམ་པི་ཊི་ཤན་ཡོད་རྒྱུ་འགྲན་བསྡུར་ཡོད་རྒྱུ་འདྲ་བོ་བྱས་ནས་ཁྱབ་བསྒྲགས་འདྲ་བོ་ཅིག་བཏང་ག་བྱས། ད་འདི་སྐད་ཆ་འདི་ང་ད་རིང་འདི་གལ་ཆེན་པོ་ཡིན། འདི་ནམ་རྒྱུན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་བཤད་རྒྱུ་མཐོང་མ་སོང་། ཡིན་ནའི་ང་བཤད་ཀྱི་ཡིན། འདི་དང་མཉམ་དུ་ཆབ་སྲིད་དང་འབྲེལ་བ་ག་ཚོད་ཡོད་རྒྱུ་འདི་ཡང་ང་བཤད་ཡ་ཡིན་ར་བྱས་ལ། འོ་འདི་རེད་ཟེར་ར། བྱས་ཙང་ད་གོ་ལོ་བྷ་ལའི་ཛེ་ཤན་ལབ་ནི་ད་དཔེར་ན་ཆ་བཞག་ན་ཀོག་དང་པེབ་སི་འདི་ཨ་རི་གི་ཀམ་པ་ནི་རེད། ད་ཨ་རི་ཀམ་པ་ནི་ཡིན་དུས་ཙམ་པ་ལ་ཁོང་ཚོའི་གི་འཛམ་གླིང་རྒྱལ་ཡོངས་འདི་གྲོང་གསེབ་གཅིག་རེད་ལབ་ནི་ཚོང་འབྲེལ་གྱི་ཐོག་ནས་རྒྱལ་ཁབ་གཞན་པ་ལ་ཁོ་རང་ཚོའི་གི་བཟོ་གྲྭ་དེ་ཚོ་བཙུགས་ཡ་འགོ་བཙུགས་དུས་ཙམ་པ་ལ་ད་ཕར་ཕྱོགས་ལ་ཡོད་རྒྱུ་གི་མི་མང་དེ་ཚོ་ལ་ལས་ཀ་སྤྲད་ཀྱི་ཡོད་ལབ་དགོས་རེད་ཡིན་རྒྱུ། ད་དཔེར་ན་ཆ་བཞག་ན་རྒྱ་གར་གྱི་གྲོང་གསེབ་ཅིག་ལ་ཨ་ནི་ཀོག་གི་ཀམ་པ་ནི་ཅིག་གི་ད་ག་ལབ་དགོས་རེད། ད་ཕེག་ཊི་རི་ཅིག་བཟོ་གྲྭ་ཅིག་བཙུགས་པ་ཡིན་ན་ཨ་ནི་རྒྱ་གར་ལ་ཡོད་མཁན་གྱི་མི་དེ་ཚོ་ལ་ཨ་ནི་ལས་ཀ་རག་གི་རེད་ལབ་དགོས་རེད། ད་ད་ག་ནང་བཞིན་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་དང་བང་ལ་དེཤ་དང་དེ་བ་ལ་ཅ་ལག་བཟོ་ཡ་སྤྲད་ནས་ཕ་ནས་ཕར་ཨ་ནི་ལས་ཀ་སྤྲད་ཀྱི་ཡོད་ལབ་དགོས་རེད། ད་ཡིན་ཡ་དེ་ཁོ་རང་ཚོ་གི་ཡག་པོ་ཞེ་པོ་ཅིག་ཡིན་པའི་སྐད་ཆ་རེད། བྱས་ཙང་ད་ལྟ་ཐ་སྙད་གཞན་པ་ཅིག་སླེབས་དགོས་རེད། ཀམ་པ་ནི་གཅིག་གིས་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་བཟོ་གྲྭ་དེ་ཚོ་བཙུགས་ནས་ཅ་ལག་དེ་ཚོ་བཏོན་བྱས་དེ་ཚོའི་ཀམ་པ་ནི་དེ་ཚོ་ལ་ག་རེ་ལབ་རེད། Multinational company, multinational company, MNC རེད་བ། ད་མལ་ཊི་ནེ་ཤ་ནལ་ཀམ་པ་ནི་དེ་ཚོའི་གི་ད་སྡུག་ག་དེ་ལ་བཤད་པ་ཡིན་ན་ར་ཁོ་རང་ཚོའི་གི་རྒྱལ་ཁབ་ཚོང་རྒྱག་ས་གི་རྒྱལ་ཁབ་དེ་གི་མི་དེ་ཚོ་བེད་སྤྱོད་དང་ཕ་གིའི་གི་ཁོར་ཡུག་དེ་ཚ་བོ་བཟོས་ར། ཕ་གིའི་གི་རི་སོར་སེས་ལབ་ར། རི་སོར་སེས། ནེ་ཅུ་རལ་རི་སོར་སེས་དེ་ཚོ་རྐུ་མ་བརྒྱབ། དེ་འདྲའི་བྱས་ནས་མི་མང་ལ་པེ་ཤ་ཉུང་ཉུང་ཅིག་སྤྲད་ར། ཁེ་བཟང་ཚང་མ་ལོ་སོ་སོའི་གི་རྒྱལ་ཁབ་ལ་རག་པ་བྱས་ཀྱི་དེ་འདྲའི་གི་དམིགས་ཡུལ་འདྲ་བོ་ཅིག་རེད་ལབ་ཡ་ར། བྱས་ཙང་ངེད་ཀྱིས་ད་ལྟ་སྐད་ཆ་བཤད་ཡ་འདི་མང་པོ་ཅིག་ད་མི་གིས་བསམ་སྲིད་ཀྱི་ར། ངས་འདིའི་ཐོག་ལ་ག་འདྲས་ཧ་གོ་དགོས་རེད་འདྲ་བོ་བྱས་ནས་བསམ་སྲིད་ཀྱི་རེད་ར། ཧ་གོ་ཡ་དེའི་རྒྱུ་མཚན་དེ་སྤྱིར་བཏང་ནས་ང་རང་ཉམས་ཞིབ་བྱེད་བསྡད་མཁན་ཅིག་ཡིན། གཉིས་པ་དེ་ལ་ང་སྔོན་མ་ཅིག་ཡུ་ནི་ཝར་སི་ཊི་ལ་འགྲོ་དུས་སོ་ཤལ་ཝརཀ་སློབ་སྦྱོང་དེ་བྱས་ར། སོ་ཤལ་ཝརཀ་ལབ་དུས་ཙམ་པ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་ལ་ཁ་ལག་སྤྲད་ཡ་དང་དུག་ལོག་སྤྲད་ཡ་དང་དེ་འདྲ་གཅིག་པོ་འདྲ་བོ་ཅིག་བསམ་གྱི་འདུག་ཨ། སོ་ཤལ་ཝརཀ་དངོས་གནས་ཀྱི་དོན་དག་དེ་དེ་འདྲས་མ་རེད་ད་ལབ་ཡ། མི་ལ་ཁ་ལག་སྤྲད་སྦྱིན་པ་བཏང་བྱེད་འདི་བྱམས་དང་སྙིང་རྗེ་གི་སྐད་ཆ་ཅིག་ཆགས་དགོས་རེད་ར། ཡིན་ནའི་སོ་ཤལ་ཝརཀ་ལབ་ཡ་འདི་མི་གཅིག་ལ་གྲོད་ཁོག་སྟོང་པ་གཅིག་ལ་ཉ་གཅིག་སྤྲད་པ་ལས་མི་དེ་ལ་ཉ་གཟིམ་སྟངས་བསླབ་པ་ལབ་ཡ་ཅིག་འདུག་ཨ། ད་འཚོ་བ་དེ་རྗེས་མ་སོ་སོ་སོ་གི་གཞན་པ་ལ་རེ་བ་རྒྱག་དགོས་མེད་པ་ཐོག་ནས་ག་འདྲས་བྱས་ནས་འཚོ་བ་གནས་ཐུབ་ཀྱི་རེད། ལས་ཀ་ག་འདྲས་བྱེད་ཐུབ་ཀྱི་རེད་ལབ་ཡ་དེ་ད་ཁྱད་པར་དེ་མཁྱེན་པ་གནང་རོགས་གནང་ར། ཁ་ཤས་ཀྱིས་སློབ་སྦྱོང་སོ་ཤལ་ཝརཀ་སློབ་སྦྱོང་བྱེད་ཡིན་ལབ་ན་དེ་ཟ་ཡ་བཏུང་ཡ་དེ་གཅིག་པོ་རེད། དེ་འདྲས་ཀྱི་བསམ་བློ་དེ་འདྲ་འཁོར་གྱི་འདུག་ཨ། སོ་ཤལ་ཝརཀ་སློབ་སྦྱོང་འདི་བྱེད་དུས་ཙམ་པ་ལ་ཆབ་སྲིད་དང་དཔེ་འབྲེལ་བ་ཆགས་དགོས་རེད། དཔལ་འབྱོར་དང་འབྲེལ་བ་ཆགས་དགོས་རེད། བྱས་ཙང་ཨི་ཀོ་ནོ་མིག་ཌི་ཝེ་ལོབ་མེན་ཊི་བྱས་ར། མལ་ཊི་ནེ་ཤ་ནལ་ཀམ་པ་ནི་དང་ད་གོ་ལོ་བྷ་ལའི་ཛེ་ཤན་དང་དེ་ཚོ་ཚང་མའི་ཐོག་ལ་ངས་སློབ་སྦྱོང་བྱས་བཞག་ཡོད་རེད། བྱས་ཙང་ངེད་ཀྱིས་བཤད་རྒྱུ་དེ་ངས་གང་བྱུང་མང་བྱུང་བཤད་ཀྱི་མེད་ཞུ་ཡ་ཡིན་ར། བྱས་ཙང་ད་རིང་གི་སྐད་ཆ་དེ་གལ་ཆེན་པོ་ཡིན་ད། བཀྲམ་རོགས་གནང་། དམིགས་བསལ་གྱི་ད་ལྟ་ཅིག་གཞོན་སྐྱེས་དེ་ཚོ་ལ་བཀྲམ་རོགས་གནང་། ས་གཞོན་སྐྱེས་མང་ཆེ་ད་སྙིང་རྗེ་བོད་པ་ཡིན་བསམ་ནས་སོ་སོའི་གི་སེམས་ལ་ངར་དེ་ཡོད་རེད་ར། ཡིན་ན་ཡང་གཞོན་སྐྱེས་ཁ་ཤས་ཅིག་ད་ལྟ་རེ་ཌིའོ་ཧྥི་རི་ཨེ་ཤ་ཡ་གི་སྐད་འདྲ་བོ་ཅིག་བཏང་ནས་ཁོང་ཚོ་རྒྱབ་ལ་ཅིག་ཨམ་ཅོག་འདི་ལབ་འདི་ལབ་ལབ་རྒྱུ་རེད་འདུག་ཨ། སྐད་ཆ་བཤད་སྟངས་ལྟ་ན་དེ་ཚོའི་གི་སྐད་ཆ་བཤད་སྟངས་འདྲ་བོ་ཅིག་ལྟ་བ་ཡིན་ན་ད་དེ་གཞོན་སྐྱེས་དེ་ཚོ་ཐད་ལ་སློབ་སྦྱོང་ངེད་ཀྱི་སློབ་སྦྱོང་སྤྲད་དགོས་ཡ་ཅིག་ད་འདུག་ར། དྲང་པོ་བཤད་པ་ཡིན་ན། སྔོན་དེ་གི་ཡིན་ར། ད་གོ་ལོ་བྷ་ལའི་ཛེ་ཤན་ལབ་དེ། ང་སྔོན་མ་མ་ཌྲཱས་ཀོ་ལེཇ་ཡིན་དུས་ཙམ་པ་ལ་ང་ཚོ་མ་ཌྲཱས་སི་ཊི་གི་མཐའ་དཀྱིལ་ལ་རྒྱ་གར་གྱི་གྲོང་གསེབ་70ཡོད་རེད། ད་དེ་དུས་དེང་སང་ག་ཚོད་ཡིན་ན་ཧ་གོ་མ་སོང་། ད་དེ་ལོ་20སྔོན་གྱི་སྐད་ཆ་རེད་བ། གྲོང་གསེབ་70ཡོད་རེད། ད་དེ་ཚོ་ནང་ལ་ང་ཚོ་མི་མཉམ་པོ་ལས་ཀ་བྱེད་དགོས་ཡོད་དུས་ང་ཚོ་ཡི་ཡང་གྲོང་གསེབ་དེ་ཚོ་ནང་ལ་འགྲོ་དགོས་རེད་ར། གྲོང་གསེབ་ནང་ལ་འགྲོ་ནས་པར་རྒྱག་ཡ་གཅིག་པུ་མ་རེད། ང་ཚོ་ཕ་གི་ལ་བསྡད་དགོས་རེད་ར། ཕ་གི་ལ་བསྡད་ནས་ཕ་གི་ནང་ལོགས་ལ་ཁཱ་སི་སི་ཊམ་དེ་ཚོ་ག་འདྲས་འདུག་འཚོ་བ་ག་འདྲས་གནས་ཀྱི་འདུག་དཔལ་འབྱོར་གྱི་དེ་འགྲོ་སྟངས་ག་འདྲས་འདུག་མི་དང་མི་གི་བར་གྱི་འབྲེལ་བ་དེ་ག་འདྲས་འདུག་དེ་ཚོ་ཚང་མ་ལ་ང་ཚོས་ཀྱི་སྦྱང་དགོས་རེད། ཉམས་མྱོང་ཡང་བསགས་ཡོད་ར། དེ་དུས་ངེད་ཀྱི་དོ་སྣང་ག་རེ་བྱུང་སོང་ཟེར་བ་ཡིན་ན། ཀོ་ཀ་ཀོ་ལ་ཀམ་པ་ནི་ཅིག་འདུག་ཨ། དེ་གྲོང་གསེབ་དེའི་གི་གཡས་གཡོན་ལ་འདུག་ཀོ་ཀ་ཀོ་ལ་ཀམ་པ་ནི་དེ། ད་བསམ་བློ་གཅིག་བཏང་ཨ། ཀོ་ཀ་ཀོ་ལ་ཀམ་པ་ནི་དེ་ག་ལབ་དགོས་རེད། བཟོ་གྲྭ་དེ་འདྲ་ཆེན་པོ་ལ་ཆུ་དགོས་རེད། རེད་བ། རི་སོར་སི་དཔེ་མང་པོ་དགོས། གློག་དགོས། རེད་བ། རི་སོར་སི་དཔེ་མང་པོ་དགོས་རེད་ད། ད་དེ་འདྲའི་གི་གྲོང་གསེབ་ཅིག་ནང་ལོགས་ལ་མི་ལ་ཆུ་ཡོད་མ་རེད། ཁོ་ཚོ་རྫ་མ་ཁྱེར་ནས་ཀི་ལོ་མི་ཊར་གསུམ་བཞི་དེ་འདྲའི་ཆུ་ལེན་ག་འགྲོ་དགོས་རེད། ཁང་པ་དེ་ཚོ་ནང་གློག་ཡོད་མ་རེད། འདམ་པ་ཁང་པ་ནང་བསྡད་དགོས་རེད། ད་མི་མང་ལ་དེ་འདྲའི་སྐྱོ་བོ་ཡོད་རེད། ཡིན་ན་ཡང་ཕེག་ཊི་རི་ཆེན་པོ་དེ་འདྲའི་གཅིག་གྲོང་གསེབ་དེ་འདྲའི་ནང་ལ་བཙུགས་ཐུབ་ཡོད་རེད། ད་དེ་གོ་ལོ་བ་ལའི་ཟེ་ཤན་ལབ་ཡ་དེ་རེད་ད། ད་སྤྱི་ལ་བསམ་བློ་བཏང་གི་ལབ་ཡ་གི་སྐད་ཆ་དེ་འོ་འདི་ད་ལྟ་ངེད་ཀྱི་འདི་ཆགས་དགོས་ད། ད་ལྟ་དེ་རེ་ཌི་ཡོ་ཧྥི་རི་ཨེ་ཤ་ཡ་གི་གཞོན་སྐྱེས་ཁ་གཏད་ར་ཁ་ཤས་ཅིག་འདུག་ཨ། དེ་ཚོ་ལ་ཕར་ལན་ཅིག་སྤྲད་ཤོག་ཨ། ད་ལྟ་ངས་ལབ་རྒྱུ་དེ་ཚོ་ར། ཀོ་ཀ་ཀོ་ལ་ཀམ་པ་ནི་གཅིག་གྲོང་གསེབ་གཅིག་ནང་ལ་ཡོད། ཕེག་ཊི་རི་དེ་རན་བྱེད་ཡ་ལ་ཆུ་དང་གློག་དགོས་རེད། ད་དུང་རི་སོར་སི་གཞན་པ་དགོས་རེད། ཡིན་ན་ཡང་གྲོང་གསེབ་ནང་ལོགས་ཀྱི་སྡོད་མཁན་གྱི་མི་ལ་འཐུང་ཆུ་ཡོད་མ་རེད། གློག་ཡོད་མ་རེད། ད་གློག་སྟབས་ལས་སླ་པོ་རག་གི་ཡོད་མ་རེད། ཆུ་དེ་རག་ཡ་ལ་ཀི་ལོ་མི་ཊར་གསུམ་བཞི་གོམ་པ་བརྒྱབ་ནས་རྫ་མ་ཀོ་ཀ་ལ་འཁྱེར་ནས་འགྲོ་དགོས་རེད། དེ་ངེད་ཀྱི་བློ་སྐྱོ་མེད་འདུག་དེ་ང་རང་གི་ཁ་ཡོད་ལག་ཡོད་ཀྱི་ཉམས་མྱོང་བསགས་རྒྱུ་གི་སྐད་ཆ་ཅིག་ད་ལྟ་བཤད་ཀྱི་ཡོད་ར། འོ་འདི་འདྲ། ད་འདི་ལས་སྡུག་པ་ཅིག་ད། གྲོང་གསེབ་དེ་ནང་ལོགས་ལ་ཚོང་ཁང་ཆུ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 ང་མང་པོ་ཡོད་རེད། དེ་ཚོ་ནང་ལ་ཀོ་ཀ་ཀོ་ལ་བཙོང་དགོས་རེད། ཆུ་ཉོ་ས་མི་འདུག་དེ་དུས་ཀོ་ཀ་ཀོ་ལ་ཉོ་ཡ་འདུག་ད་བསམ་བློ་བཏང་། མལ་ཊི་ནེ་ཤ་ནལ་ཀམ་པ་ནི་ལབ་ཤ་ཏོ། གོ་ལོ་བ་ལའི་ཟེ་ཤན་ལབ་ཤ་ཏོ། འཛམ་བུ་གླིང་གང་ཟག་རྡོག་རྡོག་གཅིག་རེད། ཚང་མའི་ཐོག་ལ་བསམ་བློ་བཏང་དགོས་ལབ་ཤ་ཏོ། འོ་འདི་ཆགས་དགོས་རེད་ད་ལྟ། དེ་འདྲས་ཀྱི་གནས་ཚུལ་སྡུག་ཅག་ཡོད་རེད། ད་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱ་གར་ལ་སློབ་སྦྱོང་བྱེད་མྱོང་མཁན་དམིགས་བསལ་གྱི་སོ་ཤལ་ཝརཀ་སློབ་སྦྱོང་བྱེད་མྱོང་ཡོད་ན། up to masters in social work རེད་བ། དེ་འདྲས་བྱེད་མྱོང་ཡིན་ན། ད་ལྟ་ངེད་ཀྱིས་བཤད་རྒྱུ་དེ་མགོ་ཚོས་ཀྱི་རེད་རེད་བ། ངེད་ཀྱིས་ལབ་རྒྱུ་ཞིག་ད། གྲོང་གསེབ་ནང་ལོགས་ལ་དངོས་གནས་ག་འདྲས་བྱེད་དགོས་རེད། བྱུང་དགོས་རེད་ལབ་ཤ་ཏོ། ཨ་རི་དང་ཧྥ་རན་སི་དང་དེ་བ་ལ་སྐྱེས་རྒྱུ་གི་བོད་པ་ག་ལབ་དགོས་རེད། ཡིན་ལ་མེད་ལ་དེ་ཚོ་དང་དེ་ཚོས་ཀྱི་མགོ་ཚོས་མ་རེད། ད་ལྟ་གོ་ལོ་བ་ལའི་ཟེ་ཤན་སྐོར་ལ་ག་ཅི་ལབ་ན། ཁོང་ཚོ་ཁོ་རང་ཚོའི་གི་རྒྱལ་ཁབ་ནང་ལོགས་ལ་མགོ་འཁོར་ནས་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་འཚར་ལོངས་བྱེད་རྒྱུ་གི་སྤུ་གུ་སློབ་སྦྱོང་ག་རེ་མོ་ག་རེ་ཡོད་ལབ་པ་ཡིན་ནའི། དེ་ཚོས་ཀྱི་དེ་ཚོ་ངས་བཤད་རྒྱུ་དེ་སྐོར་ལ་ཞེ་དྲག་བཤད་མགོ་ཚོས་མ་རེད། ག་རེ་བྱས་ནས་ལབ་ན། མི་མང་པོ་ཅིག་གིས་སློབ་སྦྱོང་བྱེད་ཀྱི་ཡོད་ལབ་ཡ་དེ་ངར་ཏོ་བྱས་ནས་བསྡད། དེ་ལས་ལྷག་པ་གི་བྱེད་ཐོག་ཡོད་མ་རེད། ཨ་ནི་དབྱིངས་རང་དེ་ཌིས་ཀོ་རང་འགྲོ་ར། ཨ་ནི་སོ་སོའི་གི་དུག་ལོག་དེ་ཚོ་ལ་དོ་སྣང་བྱེད། ཨ་ནི་དགའ་རོགས་དང་དེ་འདྲས་ཀྱི་མ་གཞི་དེ་ལས་ལྷག་པ་གི་སྤྱི་ཚོགས་ནང་ལོགས་ལ་བྱེད་དགོས་མ་རེད། བྱས་ཙང་རང་ལས་གཞན་གཅེས་ལབ་ཡ་དེ་བརྒྱ་ཆ་100་ནས་100། བོད་པ་གཞོན་སྐྱེས་99.9%ཡོད་མ་རེད་ད། རང་ལས་གཞན་གཅེས་ལབ་ཡ་དེ། རང་ལས་གཞན་གཅེས་དེ་ག་འདྲས་ཆགས་དགོས་རེད། དངོས་གནས་ཀྱི་ད་ལྟ་གོང་ས་མཆོག་གིས་འདི་གསུང་གི་འདུག་བྱས་ཙང་ང་ཚོ་བོད་དེ་རྒྱ་ལབ་ནས་འདི་དེ་འདྲས་ཀྱི་སྐད་ཆ་འདྲ་བོ་འདྲས་བསྐོར་ནས་སླེབས་ཀྱི་འདུག་ཨ། གང་ལྟར་མ་ལྟར་འདི་འགྲིག་གི་མ་རེད་བ། གཞོན་སྐྱེས་དེ་ཚོ་གིས་གོང་ས་མཆོག་བེད་སྤྱོད་བཏང་སྟངས་དེ་ཤེས་འདུག་ཨ་ད། དར་ནག་རུ་ཁག་གིས་བེད་སྤྱོད་བཏང་བ་ནང་བཞིན་ད་ལྟ་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་ནང་ལོགས་ལ་དེ་སྐད་ཆ་བཤད་ག་སྐད་བཏང་འདུག་ཨ། རྐང་སྟེགས་དར་ནག་དེ་འདྲ་སྐད་བཏང་འདུག་ཨ། གཞོན་སྐྱེས་དར་ནག་ཡིན་འདུག་ཨ། དེང་སང་། བྱས་ཙང་རང་ལས་གཞན་གཅེས་ལབ་ཡིན་ན་རོ་ཨ། བསམ་བློ་ཡག་པོ་བཏང་ཨ། གོ་ཉེས་ཅིག་གིས་མ་གནོད་ཉོ་མ་གནོད་རོགས་གྱིས་ལབ་ཡ། ངེད་ཀྱིས་མ་གནོད་རོགས་གྱིས། ངེད་ཀྱིས་ཁ་རི་ཁ་ཐུག་བྱས་ནས་བཤད་གོ། རང་ལས་གཞན་གཅེས་ལབ་ཡ་དེ་ཆགས་ཀྱི་ཡོད་ན་ར་ད། ད་ལྟ་མོ་ལྷ་མོ་རེ་སུ་རེ་ཅིག་ཁ་རྒྱག་པ་ཞེ་པོ་ཅིག་བཤད་ནས་བསྡད་འདུག་བ། ག་རེ་བྱེད་དགོས་རེད་ལབ་དགོས། ཐ་སྙད་མང་པོ་ཅིག་མེད་པ་ཆགས་དགོས་རེད་ད། ངའི་སྐྱེ་དམན། ངའི་ཁྱོ་ག་ལབ་ཡ་ཡོད་མ་རེད་ད། ངའི་སྤུ་གུ་ཡང་ཡོད་མ་རེད། ངའི་ཕ་མ་ཡང་ཡོད་མ་རེད་ད། ངའི་ཨ་མ། ངའི་པ་ཕ། ངའི་གི་དགེ་རྒན། ངའི་གི་སློབ་གྲྭ། དེ་ཚོ་ཚང་མ་མེད་པ་ཆགས་དགོས་རེད་ད། ཐ་སྙད་དེ་ཚོ་ཚང་མ་མེད་པ་ཆགས་དགོས་རེད། ངའི་གི་ཆོས་ཡང་མེད་པ་ཆགས་དགོས་རེད། ཁ་ཅན་འདི་ང་ལབ་ཡ་དེ་ང་ལས་གཞན་གཅེས་ལབ་དགོས་ར། ང་དེ་གལ་ཆེན་པོ་མ་རེད་བ། ངའི་སྐད་ཡིག་དེ་ལབ་ཡ་དེ་གལ་ཆེན་པོ་ཆགས་དགོས་མ་རེད་ད། ད་རང་ལས་གཞན་གཅེས་ལབ་ཡ་དེ་མང་དྲགས་ན། རེད་བ། ཐ་ན་ངའི་གི་རྒྱལ་ཁབ་ལབ་ཡ་དེ་མེད་པ་ཆགས་དགོས་རེད། ད་ངའི་གི་རྒྱལ་ཁབ་ལབ་ཡ་དེ་ལབ་ཡ་ཡོད་མ་རེད་ལབ་ད། ད་གོ་ལོ་བ་ལའི་ཟེ་ཤན་འདྲ་བོ་འདྲའི་ཐོག་ནས་ད་འཛམ་བུ་གླིང་སྤྱི་ལ་བསམ་བློ་བཏང་དགོས་རེད་ལབ་ཡ་བྱོས་ར། སྤྱི་ལ་བསམ་བློ་བཏང་དགོས་རེད། སོ་སོའི་གི་རྒྱལ་ཁབ་ཙམ་མིན་པ། རྒྱལ་ཁབ་གཞན་པ་ལ་གཞོན་སྐྱེས་དར་ནག་དེ་ཚོ་གི་ཁ་ལ་དེ་འདྲས་སླེབས་འདུག་ཨ། ང་ཧང་སང་སོང་། ང་ད་ལྟ་ལས་ཀ་ནས་ཚུར་ལམ་ཁ་ལོག་སླེབས་དུས་དེ་ཚོ་འདི་ཉན་གིན་ཉན་གིན་བྱས་ཡིན་པ། གཅིག་བྱས་ན་གཞོན་སྐྱེས་དེ་ཚོ་ནས་ཁ་ཤས་ཅིག་ལ་ཅིག་བཟང་པོ་ཅིག་ལབ་ཡས་ཡོད་རེད་བསམ་སོང་ཨ་ཡ། ཡིན་ནའི་མང་ཆེ་ཁྲལ་རྒྱག་ག་སླེབས་རྒྱུ་རེད་ཤག་རྐང་འདེད་ཀྱི་དར་ནག་དེ་འདྲས་སྐད་བཏང་ཡིན་ས་རེད་བ། ད་ངེད་ཀྱི། གལ་སྲིད་རང་ལས་གཞན་གཅེས། ང་ལབ་ཡས་དེ་མེད། ང་ལབ་ཡས་དེ་མེད་ལབ་ན་ངའི་ལབ་ཡས་དེ་ཡོད་མ་རེད་བ། ཨའི་ལབ་ཡས་དེ་མེད་དུས་མའི་ལབ་ཡས་དེ་མེད་པ་ཆགས་རེད་བ། ངའི་གི་བླ་མ་ལབ་ཡས་དེ་ཐ་སྙད་དེ་མེད་པ་ཆགས་ཀྱི་ཡོད་རེད་ད་ལབ་ངས་དེ་ཀམ་སི་གི་ཉེན་ཁ་གཅིག་པོ་རེད་ད། དྲང་པོ་བཤད་པ་ཡིན་ན། རེད་བ། ང་ལས་ག་རེ་ཟ། འཛམ་བུ་གླིང་གང་ཟག་ལ་ལྟ་དགོས་ཡོད་ལབ་ན་ད་ང་འདྲ་བོ་ཅིག་ནང་པ་རེད་བ། ད་ངའི་གི་ཆོས་དེ་ང་ལ་གལ་ཆེན་པོ་རེད། ད་ངའི་གི་ཆོས་དེ་ང་ལ་གལ་ཆེན་པོ་རེད། ཡིན་ནའི་འཛམ་བུ་གླིང་སྤྱི་ཡོངས་ཐོག་གི་བསམ་བློ་བཏང་དགོས་རེད་ལབ་ན། ད་ངའི་གི་ཆོས་དེ་ང་ལ་གལ་ཆེན་པོ་ཡིན་ལབ་ཡ་མི་འདུག་བ། ཨ་ནི་ཆོས་རིགས་མ་འདྲ་མ་འདྲ་འདུག་ཨ། Christian, Islam, Judaism, Zoroastrianism, Jains, Hindus. ད་དེ་ཚོ་ཚང་མ་ལ་ངེད་ཀྱི་ག་རེ་ལབ་དགོས་རེད། ངེད་ཀྱི་ཆོས་དེ་ག་རེ་གཞན་པ་ཚང་མ་ལ་གལ་ཆེ་ལས་གཅིག་པ་རེད་ལབ་ནས་ང་ཆོས་དེ་ཚོ་ཚང་མ་གི་ག་རེ་པཎྜི་ཏ་དང་ཅིག་པྲི་སི་དང་ཚང་མ་ལ་དད་པ་བྱེད་དགོས་རེད། སྐུ་མཁྱེན་ངེད་ཀྱི་ལབ་ཡོད་ད། གོ་བ་མ་ནོར་བ་མར་ལེན་རོགས་བྱེད་ད། ད་ལྟ་དེ་བཀྲམ་རོགས་བྱེད་རོགས། ངེད་ཀྱི་ལབ་ཡས་དེ་ག་རེ་ཡིན་ཟེར་ན་རོགས། ང་དང་ངའི་ལབ་ཡས་ཀྱི་ཐ་སྙད་དེ་ང་ཚོའི་གི་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་ཡས་ལ་འགྲིག་གི་མེད་ན། མི་གཅིག་བཟང་པོ་ཡིན་པ་ལ་ང་དང་ངའི་ལབ་ཡས་དེ་མེད་པ་ཡིན་ན། ངེད་ཀྱི་བླ་མ་ལབ་ཡས་ཀྱི་ཐ་སྙད་དེ་བརླག་འགྲོ་གི་རེད་ད་ལབ་ཡས་དེ་དཔེ་ཉེན་ཁ་ཆེན་པོ་རེད། ངེད་ཀྱི་ཆོས་ལབ་ཡས་དེ་བརླག་གི་རེད། ངེད་ཀྱི་རིག་གཞུང་ལབ་ཡས་དེ་བརླག་གི་རེད། ད་དེ་ཡི་སྐད་ཆ་ཆེ་ས་ལ་རེད་ད། སྐད་ཆ་ཆུང་ས་ལ་ཡིན་པ་ཡིན་ན་ར། ད་ལྟ་ཁ་རྒྱག་པ་བཤད་མཁན་གཞོན་སྐྱེས། རང་ལས་གཞན་གཅེས་ལབ་སོང་ཨ། ཁྱེད་རང་ཚོ་འདྲ་བོ་རེད་བ། ད་ལྟ་ཨ་རི་འདྲ་བོ་ལ་བལྟས། ཡུ་རོབ་ཀྱི་རྒྱལ་ཁབ་འདྲ་བོ་འདྲ་ལ་བལྟས། ཁ་ཤས་རྒྱ་གར་ལ་བལྟས་ནས་ཕི་ཕི་ཁྲམ་བསྡད་མཁན་དེ་འདྲ་ཡོད་སྲིད་པ་ཅིག་ར། ཁྱེད་རང་ཚོ་ད་ལྟ་ཟ་ཡ་བཏུང་ཡ་འགྲིག་བསྡད་ཡོད་རེད། སོ་སོ་ལས་ཀ་བྱེད་ཀྱི་ཡོད་ན། ཡུ་རོ་100་ཅིག་བསགས་ཀྱི་ཡོད་ན། རང་ལས་གཞན་གཅེས་ཡིན་ན། 100་ནས་བརྒྱ་ཆ་1། སོ་སོའི་ཟ་ཡ་བཏུང་ཡ་ལ་དགོས། ཡུ་རོ་99་ཟླ་བ་ཟླ་བ་ལ་མ་དགོས་ས་ཅིག་ལ་སྤྲད་དགོས་སྐོར་ད། རང་ལས་གཞན་གཅེས་ཡིན་ན་གོ་ལོ་བ་ལའི་ཛེ་ཤན་སྐད་བཤད་དགོས་ར། འཛམ་བུ་གླིང་གང་ཚ་གལ་ཆེན་པོ་རེད་ལབ་ནས་སྐད་ཆ་བཤད་དགོས་ར། ད་གོ་ལོ་བ་ལའི་ཛེ་ཤན་ལབ་ཡ་དེ་ག་རེ་ཉེན་ཁ་གཅིག་པོ་རེད་ལབ་ན་ར། འདིའི་ནང་ལོགས་ལ་འཁྲབ་མཁན་ཅིག་ཡོད་རེད་བ། ད་གོ་ལོ་བ་ལའི་ཛེ་ཤན་ག་གམ་གྱི་སྐད་གྲགས་ཚ་བོ་ཡིན་པ་ད་དེ་ཚོ། ཁྲིམས་བཟོ་མཁན་དེ་ཚོ། མི་མང་གི་མཉམ་དུ་བསྡད་དགོས་མ་རེད་ད་ཁོང་ཚོ། ཁོང་ཚོ་དཔེར་ན་ཆ་བཞག་ན་ཨ་རི་འདྲ་བོ་ཨ་མེ་རི་ཁ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོང་ཚོ་ཀམ་པ་ནི་ཆེན་པོའི་གི་བིལ་ཌིང་ཐོག་རྩ་20 30 ཐོག་རྩ་100་དེ་འདྲའི་ནང་ལོགས་ལ། ཅོག་ཙེ་གཅིག་སྒང་ལ་བསྡད་ཁོ་ཧྥི་རང་བཏུང་། ཀམ་པུ་ཊར་གྱི་མདུན་ལ་ལྟ་ནི་ཕར་ཚུར་འདུག་སྐད་ཆ་བཤད་དགོས། མི་མང་གི་ཐོག་ལ་མི་མང་གི་འཚོ་བ་ཐོག་ལ་ཁོང་ཚོ་ཧ་གོ་གོ་མ་རེད། ཁོང་ཚོའི་གི་ཕར་ཚུར་ཅོག་ཙེ་གཅིག་སྒང་ལ་སྐད་ཆ་བཤད་ནི། མི་འབུམ་ས་ཡ་དུང་ཕྱུར་མང་པོའི་གི་མི་ཚེ་འགྲོ་སྟངས་འདི་ག་འདྲ་རེད། དུང་ཕྱུར་མང་པོའི་གི་ཁ་ལ་ལྟོ་ཡག་པོ་མ་རག་ཡས་ཀྱི་ཐག་གཅོད་འདི་གོ་ལོ་བ་ལའི་ཛེ་ཤན་གྱི་བྱེད་སྒོ་རེད། བྱས་ཙང་འདི་དཔེ་ཉེན་ཁ་ཆེན་པོ་རེད་ལབ་ཡ། ད་ང་རྒྱ་གར་གྱི་གཞུང་འདི་ལ་རྒྱ་གར་གྱི་སྤྱི་ཚོགས་འདི་ལ་ང་ཅིས་ཅིག་སྤོབས་པ་བྱེད་ད། དེ་ཡིན་ང་ཡང་སློབ་སྦྱོང་བྱས་ནས་ངེད་ཀྱི་ཧ་གོ་སོང་ཨ། ཡུ་ནི་ཝར་སི་ཊི་ནང་ལོགས་ལ་སོ་ཤལ་ཝརཀ་སློབ་སྦྱོང་བྱེད་པ་ཡིན་ན་དེ་ནང་ལོགས་ལ་དམིགས་བསལ་གྱི་སབ་ཇེཀ་ཅིག་ཡོད། Multinational Companies ལབ་ནི་MNC་ལབ་ནི་ར། ཨ་ནི་དེ་ཚོ་རྒྱ་གར་ནས་མར་ཕྱི་ལོགས་ལ་ག་འདྲས་སྤེལ་བཏང་དགོས་རེད་ལབ་ཅིག་ད་དེ་རྒྱ་གར་ནས་གཟིགས་མཁན་ཡོད་ན་ཁྱེད་རང་ཚོ་གིས་ངེད་ཀྱི་ད་ལྟ་སྐད་ཆ་བཤད་དེ་མཁྱེན་གྱི་ཡོད་པས་ལབ་ཅིག་ར། ཨ་རི་གི་ཀམ་པ་ནི་མོན་སན་ཊོ་ལབ་ཅིག་མོན་སན་ཊོ། ཁོང་ཚོས་ཀྱི་ག་རེ་བྱེད་དགོས་རེད། ཞིང་ཁ་སྒང་ལ་རྒྱབ་པའི་གི་རྫས་དོ་བ། དེ་ཚོ་ཕྲན་པོ་རོ་ཌིའུ་སི་བྱེད་དགོས། ཁོང་ཚོས་ཀྱི་གཞན་པ་ག་རེ་སྟོན་དགོས་རེད། ཁ་ལག་ཤིང་ཏོག་འདྲ་བོ་འདི་ཡིན་ན། ཁ་ལག་ག་རེ་བཏབ་པ་ཡིན་ནའི་དེ་ཚོའི་གི་འབྲུ་ཅིག་ཡོད་ར་དང་སོན་ཅིག་ཡོད་ར། དེ་ཁོང་ཚོས་ཀྱི་བཙོང་དགོས། ད་ཁོང་ཚོས་ཀྱི་ག་རེ་བྱེད་དགོས་རེད། འཛམ་བུ་གླིང་རྒྱལ་ཡོངས་ལ་ཁོ་རང་ཚོ་གི་རང་གི་སོན་དེ་ཉོ་དགོས་ཡོད་རེད་བ། ད་དེ་གོ་ལོ་བ་ལའི་ཛེ་ཤན་རེད་ད། ཨ་ནི་སོ་སོའི་རྒྱལ་ཁབ་རང་གི་མི་གི་སོན་སྔོན་མ་ནང་བཞིན་ས་ཡ་བརྗོད་ར། ད་ལོ་གི་མ་རྒན་དེ་ནས་ཡག་ག་དེ་ཚོ་བསགས་ནས་རྗེས་མ་ལོ་བཏབ་ཡ། དེའི་རྗེས་མ་གི་ཡག་ཤོས་དེ་ཚོ་རྗེས་མ་ལོ་བཏབ་པས་ལ་སྔོན་མ་གི་འགྲོ་སྟངས་འོ་འདི་རེད་བ། ད་ད་ལྟ་མོན་སན་ཊོ་གི་ཐོག་ནས་ག་རེ་བྱེད་ཀྱི་ཡོད་རེད། ཁོང་ཚོའི་གི་དེ་བཙོང་ནས་ཨ་ནི་སོ་སོའི་གི་མི་སོ་སོའི་གི་ཞིང་ཁ་སྒང་ལ་སོ་སོའི་གི་ཐོབ་ཐང་མེད་པ་བཟོ་གི་ཡོད་རེད། ད་འདི་རང་ལ་ཞེན་བྱེད་ཀྱི་སྐད་ཆ་རེད། ད་འདི་ཆགས་ཀྱི་ཡོད་རེད། ད་རྒྱ་གར་འདྲ་བོ་ཅིག་ཡིན་ན་སྔོན་མ་ང་ཆུང་དུས་སྐབས་སུ་དེ་དུས་རྒྱ་གར་གྱི་མི་འབོར་ནས་བརྒྱ་ཆ་90་དེ་དུས་ཞིང་པ་རེད་ཤག་ང་ཆུང་ཆུང་སྐབས་སུ་སློབ་སྦྱོང་བྱེད་དུས་ར། ད་ད་ལྟ་དེ་ལས་ཏོག་ཙམ་ཉུང་ང་ཆགས་ཡོད། མི་མང་པོ་ཅིག་སི་ཊི་ལ་འགྲོ་གི་ཡོད་ར། ད་བརྒྱ་ཆ་90་ཞིང་ཁ་ཡོད་དུས་བརྒྱ་ཆ་90་གི་འཚོ་བ་གནས་ཡ་དེ་ག་རེ་ཆགས་ཀྱི་ཡོད་རེད། ཞིང་ཁ་ལ་ལྟ་ནས་ཆགས་དུས་ཙམ་པ་ལ་ཁོང་ཚོའི་གི་ཞིང་ཁ་དེ་ཨ་ནི་ཀམ་པ་ནི་ཆེན་པོ་དེ་ཚོའི་གི་ག་རེ་ལབ་དགོས་རེད། བཟོ་གྲྭ་དེ་ཚོའི་གི་འཕྲོ་བརླག་བཏང་ན་ད་རྒྱ་གར་ལ་མི་བི་ལི་ཡན་1.1.4་བི་ལི་ཡན་ལབ་དུས་ཙམ་པ་ལ་ད་བེད་ཁོ་ར་བི་ལི་ཡན་1་ལྷག་གི་མི་ལ་ཁ་ལག་ཟ་ཡ་དེ་དང་འཚོ་བ་གནས་ཡ་ལ་དཀའ་ངལ་ཆགས་སོང་བ། འོ་འདི་རེད། ད་གོ་ལོ་བ་ལའི་ཛེ་ཤན་ལབ་ཡ་དེ། སོ་སོའི་རྒྱལ་ཁབ་ལས་ལྷག་ག་གཞན་ལ་དོ་སྣང་བྱེད་དགོས་རེད་ལབ་ཤི་ཏོ། འདི་ཉག་ག་གཅིག་པོ་གི་སྐད་ཆ་རེད་ད། འཛམ་བུ་གླིང་གང་ཟག་གཅིག་པོ་ཆགས་ལབ་ནས་རྒྱལ་ཁབ་མང་པོའི་ཅིག་གི་དཔོན་པོ་དེ་ཚོ་ཕར་ཚུར་སྐད་ཆ་ག་རེ་མོ་གོ་ག་རེ་བཤད་པ་ཡིན་ནའི་ར། དྲང་པོ་བཤད་པ་ཡིན་ན། ཕན་ཐོགས་ཡ་དེ། འཛམ་བུ་གླིང་ནང་ལོགས་ནས་མི་འབོར་ནས་བརྒྱ་ཆ་ཀླད་ཀོར་དང་ཚེག་གཅིག་ལ་ཕན་གྱི་ཡོད་རེད་ད། ཕྱུག་པོ་སྐྱིད་པོ་རྒྱགས་པ་བཏང་ནས་ཁོ་ཚོ་ར། བརྒྱ་ཆ་99.9་གི་མི་མང་མྱང་གི་ཡོད་རེད། དེ་དཔེ་ཉེན་ཁ་ཆེན་པོ་རེད་ད། གོ་ལོ་བ་ལའི་ཛེ་ཤན་ལབ་ཡ་དེ། བྱས་ཙང་སྔོན་མ་རྒྱ་གར་གྱི་ཞིང་པ་དེ་ཚོས་ཀྱི་ཨ་རིའི་གི་མོན་སན་ཊོ་དེ་གི་ཁོ་ཚོའི་གི་ཞིང་ཁ་དེ་ཚོ་འཕྲོ་བརླག་བཏང་གི་འདུག་དེ་འདྲའི་དེ་འདྲའི་ལབ་ནི་ཁོར་ཡུག་ཡང་འཕྲོ་བརླག་བཏང་གི་འདུག་ལབ་ནི་མོན་སན་ཊོ་གི་ཕེག་ཊི་རི་ཆེན་པོ་ཅིག་རྒྱ་གར་ལ་ཡོད། མོན་སན་ཊོ་ལབ་ནི་མཁྱེན་གྱི་ཡོད་ན་མེད་ན་ཧ་མ་སོང་ཁྱེད་རྣམ་པ་གི། ཕེག་ཊི་རི་ཆེན་པོ་ཅིག་རྒྱ་གར་ལ་ཡོད་ར། དེ་ཕེག་ཊི་རི་གང་ཚ་རྒྱ་གར་གྱི་ཞིང་པ་དེ་ཚོ་སླེབས་ནི་གཏོར་བཤིག་བཏང་། གཏོར་བཤིག་བཏང་ད། རྒྱ་གར་མི་གི་ཨ་མེ་རི་ཁ་གི་ཀམ་པ་ནི་བིལ་ཌིང་ཅིག་གཏོར་བཤིག་བཏང་ནི་ཀམ་པ་ནི་དེ་རྒྱ་གར་ནས་མར་བྲོས་དགོས་ཐུག་ད་རྒྱ་གར་ལ་ཕ་བ་དེ་འདྲས་ཡོད་རེད་ད། ད་དམངས་གཙོ་དངོས་གནས་ལབ་ན་འོ་འདི་རེད་ར། དམངས་གཙོ་དངོས་གནས་ལབ་ན་འོ་འདི་རེད། རྒྱ་གར་གྱི་མི་དཔོན་པོ་དེ་ཚོ་གི་ལས་ཀ་མ་རེད་ད། དེ་ད་ལྟ་བརྗོད་ཡས་ཡོད་རྒྱུ་དེ་ཞིང་པ་གི་ལས་ཀ་བྱེད་རྒྱུ་རེད། ཀམ་པ་ནི་ཆེན་པོ་དེ་མོན་སན་ཊོ་ལབ་ཡ་དེ། ད་མོན་སན་ཊོ་ཐོག་ལ་རྣམ་པ་ཚོ་གི་ཏོག་ཙམ་ཅིག་དེ་གནང་ལོ། དོ་སྣང་གནང་ལོ། མོན་སན་ཊོ་གི་ནང་ལོགས་ལ་ཁོ་ཚོའི་གི་འབྲུ་ཁ་ཤས་ག་རེ་ཟེར། དཔེར་ན་ཆ་བཞག་ན་ཆུ་རྒུན་འབྲུམ་འདྲ་བོ་བྱས་ན་ཁོ་ཚོའི་གི་འབྲུ་དེ་ག་འདྲ་རེད། ཁོ་ཚོའི་གི་འབྲུ་དེ་ག་ལབ་དགོས་རེད། སོན་དེ་ཐེངས་མ་གཅིག་བཏབ་ན་དེའི་རྗེས་ལ་སྟོན་ཐོག་དེ་ནས་སོན་ཐོན་གྱི་ཡོད་མ་རེད། ནམ་རྒྱུན་ཡིན་ན་སྟོན་ཐོག་ནས་སོན་བསག་ཡ་ཡོད་ར། རྗེས་མ་བེད་སྤྱོད་བཏང་ཡ་ལ། ད་ལྟ་མོན་སན་ཊོ་གི་སོན་དེ་ཚོ་སྟོན་ཐོག་གཅིག་བཏོན་ཚར་ན་དེ་ག་རེ་ཟ་འགོ་ནས་སོན་ཡོད་མ་རེད། ག་རེ་ལབ་དགོས་ཡིན་རྒྱུ་ག་རེ། ལོ་ལྟར་རེ་བཞིན་ཞིང་པ་དེ་ཚོ་མོན་སན་ཊོ་རང་རྩ་ནས་ཉོ་དགོས་ཡ། ད་མི་ཚེ་གང་ཚ་ལོ་རྒྱལ་ཁབ་གང་ཚ་ཀམ་པ་ནི་གཅིག་གི་འོག་ལ་བསྡད་དགོས་ཡ་དེ་འདྲས་ཀྱི་རྙོག་དྲ་ཆགས་ཀྱི་ཡོད་རེད། ད་མོན་སན་ཊོ་གི་ཨ་ནི་ག་རེ་ལབ་དགོས་རེད། འབྲུ་ཁ་ཤས་ག་འདྲས་ཡོད་རེད། ཤིང་ཏོག་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཆུ་རྒུན་འབྲུམ་མགོ་ནས་ལབ་ཤག་ཆུ་རྒུན་འབྲུམ་ནང་ལོགས་ལ་ཨ་ནི་འབྲུ་མེད་སྐྱོ། ཁ་ཤས་འདི་ཐོན་གྱི་འདུག་དེང་སང་རྒྱ་ནག་འདྲ་བོ་ཅིག་ཡིན་པ་ན་ཨམ་ནང་ལོགས་ལ་འབྲུ་མེད་སྐྱོ་དེ་འདྲ་སྟོན་གྱི་འདུག་ཨ། འབྲུ་མེད་སྐྱོ་དེ་ཚོ་ང་ཚོས་ཀྱི་ཡག་པོ་ཞེ་པོ་ཞིག་མཐོང་ནས་ཨོ་འདི་དཔེ་ཡག་པོ་འདུག་ལབ་ནས་ཉོ་ག་བྱེད་གོ། དེ་ཚོ་ཚང་མ་ལོ་gene manipulated འགྱུར་བ་བཏང་རྒྱུ་གི་ཤིང་ཏོག་ཅིག་ཆགས་ཀྱི་ཡོད་རེད། འདི་རང་བཞིན་གྱི་མ་རེད། དེ་ཚོ་གཟུགས་པོ་ལ་གནོད་ཀྱི་སྐད་ཆ་རེད། བྱས་ཙང་དེང་སང་གི་དུས་ཚོད་ལ་ཆུ་བོ་ཊལ་ནང་ལོགས་ནས་ར་ཞིག་བཏུང་ག་བྱེད། ཤིང་ཏོག་མང་པོ་ཟ་ག་བྱེད། ག་རེ་མང་པོ་ག་རེ་བྱེད་པ་ནི་མི་ལ་ཨ་རུ་ཨ་ཚ་ལབ་ཡ་དེ་རྫོགས་ཡ་མི་འདུག་ཨ། ཨེམ་ཆི་དེ་ཚོ་ད་འདོད་ཆུང་རུ་ཆུང་རུ་འགྲོ་གི་འདུག་ཨ། སྨན་ཁང་དེ་ཚོ་བེད་ཁོ་ར་ཕུལ་ཆགས་ཀྱི་འདུག་ཨ། དེ་ག་རེ་སུའི་གི་རྐྱེན་གྱིས་རེད་ལབ་ཡ་ཅིག་ར། གོ་ལོ་བ་ལའི་ཛེ་ཤན་ལབ་ཡ་དེ་རྐྱེན་གྱིས་རེད། ད་ངས་གོ་ལོ་བ་ལའི་ཛེ་ཤན་སྐོར་ལ་བཤད་དགོས་བྱུང་ན་ང་ཌི་ཊེལ་ཐོག་ལ་བཤད་དགོས་བྱུང་ན་ང་ཉི་མ་མང་པོ་འགོར་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་འདུག་སེ་བྱས་ནས་བཞག་བཞག་གི་རེད། ད་ད་ལྟ་ནེ་སི་ལེ་ལབ་ཡ་གི་ཀམ་པ་ནི་ཅིག་ཡོད། ནེ་སི་ལེ། འདི་དེ་ལ་ད་གོ་ར་ད་ཀོ་ཀ་ཀོ་ལ་དང་པེབ་སི་དང་ཚང་མ་ལོ་ར། ད་ནེ་སི་ལེ་ལབ་ཡ་དེ་གི་སྤྱོད་པ་ངན་ལུགས་ག་འདྲས་རེད། ཁོ་ཚོས་གི་ད་པེ་ཤ་ག་འདྲས་བཟོ་དགོས་འདུག་ལབ་ནས་མི་མང་ལ་ག་འདྲས་མགོ་སྐོར་གཡོག་དགོས་འདུག་ལབ་ནས་ཁོ་ཚོས་ག་རེ་ལབ་རེད། ཆུ་གཞན་པ་ཚང་མ་རྫོབ་པོ་རེད། ད་ང་ཚོས་གི་ཆུ་གཙང་མ་བཏོན་གྱི་ཡོད་ལབ་ཤག་ད་བོ་ཊལ་ཝ་ཊར། ད་ང་ཚོ་དེང་སང་རྒྱ་གར་ཙམ་མ་རེད། བོད་པ་ག་བ་ལ་འགྲོ་ནས་བོ་ཊལ་པ་ལ་སི་ཊིག་བོ་ཊལ་གྱི་ཆུ་དེ་བཏུང་གི་འདུག་ཨ། བསམ་བློ་ཡག་པོ་བཏང་ཡ་རེད། ད་འདི་ཆུ་དེ་ཉོ་ཡ་ལ་པེ་ཤ་ཡོད་དང་མེད་ཀྱི་སྐད་ཆ་མ་རེད་ད། ཆུ་དེ་ཉོ་ཡ་ལ་ཀླད་པ་ཡོད་དང་མེད་ཀྱི་སྐད་ཆ་རེད། ཀ་ལ་ནང་ལོགས་ཆུ་དེ་ཏག་ཏག་འགྲིག་བསྡད་ཡོད་རེད། སོ་སོ་གཟུགས་པོ་ལ། རྒྱུག་ཆུ་གི་ཆུ་དེ་འགྲིག་བསྡད་ཡོད་ར། ཡིན་ནའི་བོ་ཊལ་ནང་ལོགས་དེ་ག་རེ་བྱས་ཉོ་དགོས་རེད། མི་མང་མང་ཆེ་གིས་ག་རེ་བྱས་ལབ་ན། སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་ལོག་པ་སྤྲད་ནས་ཆུ་རྫོབ་པོ་རེད། བྱས་ཙང་བོ་ཊལ་གྱི་ཆུ་དེ་བཏུང་ལབ་ནས། ད་ང་ཚོ་ཚང་མ་ལ་གོ་ལོ་བ་ལའི་ཛེ་ཤན་ལབ་ཤ་ད་འཛམ་བུ་གླིང་གང་ཟག་གཅིག་རེད་ཀྱི་ད་ག་རང་གི་ལྟ་བ་ལོག་པ་དེ་གིས་མི་མང་གི་པེ་ཤ་འཕྲོག་མི་མང་གི་འཕྲོད་བསྟེན་ལ་གནོད་པ་སྐྱེལ་ར། པ་ལ་སི་ཊིག་ནང་ལོགས་ལ་མའི་ཀོ་རོ་པ་ལ་སི་ཊིག་ཨེ་ལི་མེན་ཊི་ག་ཚོད་མང་པོ་ཡོད་རེད་ད། ང་ཚོས་ཀྱི་དུས་ལྟ་དུས་ཙམ་པ་གཟུགས་པོའི་ནང་པ་ལ་སི་ཊིག་འགྲོ་བ་ཧ་གོ་གོ་མ་ར། པ་ལ་སི་ཊིག་ཡ་ཡོད་མང་པོ་འགྲོ་གོ་རེད་ད། ཆུ་བཏུང་རྒྱུ་དེ་དམིགས་བསལ་གྱི་བུད་མེད་ཚོ་གཟབ་གཟབ་བྱེད་དགོས་ཡ་དེ་རེད་ད། སྤུ་གུ་སྐྱེ་དགོས་ཡོད་ན། ཕི་ཊས་དུ་གྲོད་ཁོག་ནང་ལོགས་ལ་སྤུ་གུ་ལས་པ་ལ་སི་ཊིག་དེ་འགྲོ་གི་འདུག་ལབ་ནི། བྱས་ཙང་དེང་སང་མཚོ་མ་ཟ་རྒྱུ་རེད་དོ། སྐྱེ་དུས་ཁོ་རང་ནས་ཁབ་རྒྱག་དགོས་ཡོད་རྒྱུ། སྤུ་གུ་ནད་པ། སྤུ་གུ་དབུགས་ཡག་པོ་མ་བཏང་ཡ། སྤུ་གུ་ལུས་འཕྲོ་བརླག་འགྲོ་རྒྱུ། དེ་ཚོ་ཚང་མ་ལོ་འཛམ་བུ་གླིང་གཅིག་རེད་ལབ་རྒྱུ་གི་ལྟ་བ་ངན་པ་དེ་གི་ཆགས་རྒྱུ་རེད་ད། དེ་ང་ཚོས་ཀྱི་དཔོན་པོ་ཚོ་གི་ག་རེ་བྱས་ནས་ཤེས་དགོས་མ་རེད་ཟེར་ལབ་ཡིན་པ། འཛམ་གླིང་རྒྱལ་ཡོངས་ལ་ག་རེ་བྱས་ནས་ཤེས་དགོས་མ་རེད། དཔོན་པོ་ཚོ་ལ་པེ་ཤ་རག་དགོས་རེད། ཀམ་པ་ནི་དེ་ཚོ་ནས། པེ་ཤ་ཁ་ཐུག་མ་རག་པ་ཡིན་པ་ཡིན་ནའི་ཁོ་ཚོ་ལ་ཆ་རྐྱེན་གྱི་ཐོག་ནས་ཁེ་བཟང་སྤྲད་དགོས་རེད། དཔེར་ན་ཆ་བཞག་ན་ཌོག་ཊར་འདྲ་བོ་འདྲ་ཡིན་པ་ཡིན་ན། ལོ་རེ་རེ་ཚང་མ་རེས་རེས་རྒྱལ་ཁབ་གཅིག་ནང་ལོགས་ལ་ཚོགས་འདུ་ཆེན་པོ་དེ་འདྲ་ཚོགས་ནས། ཨ་རི་འདྲ་བོ་ནིའུ་ཡོག་ཡིན་པ་ཆ་བཞག་ནིའུ་ཡོག་ལ་ཕར་སྐད་བཏང་ནས། སྐད་བཏང་མཁན་སུ་རེད། སྨན་གྱི་ཇག་པའི་ཚོགས་པ་དེ་ཚོ་གིས་ཌོག་ཊར་དེ་ཚོ་ལ་གནམ་གྲུ་འགྲོ་སོང་སྤྲད། ཧོ་ཊེལ་འགྲོ་སོང་སྤྲད། ཕར་སྐད་བཏང་། ཕ་གི་ལ་ཌོག་ཊར་ཨེམ་ཆི་དེ་ཚོ་ལ་སྐད་ཆ་བཤད་ནས། ཁྱེད་རང་ཚོས་ཀྱི་མི་མགོ་ན་གི་འདུག་ལབ་ན་སྨན་ལམ་སང་འདི་སྤྲད་ཨ་ལབ་ཤི་འདུག་ཨ། སོ་ན་གི་འདུག་ལབ་ན་སྨན་ལམ་སང་འདི་སྤྲད་ཨ་ལབ་ནས། འདུག་ཁོ་རང་ཉོས་བཞག་རྒྱུ་རེད་ད། ཨེམ་ཆི་དེ་ཚོ་པེ་ཤག་གིས་ཉོས་བཞག་རྒྱུ་རེད། མང་པོ་ཞིག་གིས་མཁྱེན་གྱི་མི་འདུག་ན། བྱས་ཙང་རྣམ་པ་ཚོ་དོ་སྣང་བྱུང་སོང་། ང་འདི་ན་གི་འདུག་ལབ་པ་དང་ཌོག་ཊར་རྩར་འགྲོ་བ་དང་ལམ་སང་སྨན་ཅིག་ཚག་ལ་སྤྲད་ཀྱི་འདུག་ཨ། ག་རེ་བྱས་ནས་རེད། རྒྱུ་མཚན་དེ་ག་རེ་བྱས་ལབ་ན། སོ་སོའི་གི་དེ་ལ་དཔག་པའི་གི་དེ་ལས་ལྷག་ག་ཅིག་ཟ་བཞག་ཡོད་ད། སྨན་གྱི་ཇག་པའི་ཚོང་པ་ནས། ཚོགས་པ་ནས། བྱས་ཙང་ཉེན་ཁ་གཅིག་པོ་རེད་ལབ་ཡ་དེ་རེད་ད། ཕར་མ་ཨིན་ཌ་སི་ཊི་རི་དེ་གོ་ལོ་བལ་ཆགས་འདུག་ཨ། འཛམ་བུ་གླིང་རྒྱལ་ཡོངས་གཅིག་རེད། ངའི་རྒྱལ་ཁབ་ལབ་ཡ་ཡོད་མ་རེད། འཛམ་བུ་གླིང་རེད་ལབ་ཡ་ད། ངའི་རྒྱལ་ཁབ་དེ་གལ་ཆེ་ཤོས་རེད་དང་པོ་ཉིད་ལ། ར་ད་འདི་ང་ཆབ་སྲིད་དང་འབྲེལ་བ་ཆེན་ལབ་དགོས། འདི་དང་མཉམ་དུ་འདི་ཉིད་ལ་དང་པོ་འདི་ལབ་ཡིན། ང་ཚོའི་གི་སྤྱི་ཚོགས་ནང་ལ་ངའི་གི་ད་ལྟ་བར་དུ་ཆོས་བརྒྱུད་བར་ལ་དཀའ་ངལ་མཐོང་མ་སོང་ལབ་ཡིན། ཆོས་ལུགས་བར་ལ། ག་དུས་ཡིན་ནའི། ཆོལ་ཁ་ཆོས་ལུགས་ཀྱི་དཀའ་ངལ་ལབ་ཀྱི་འདུག་ཆོས་ལུགས་ཀྱི་དཀའ་ངལ་ག་པར་འདུག་སུས་དཀའ་ངལ་བཟོ་གི་འདུག་ང་ཚོའི་སྤྱི་ཚོགས། སྤྱི་འཐུས་གྲོས་ཚོགས་ནང་ལོགས་ན། ཆོས་བརྒྱུད་ལྔ། རེད་བ། ཧྲ་ཏག་ཏག་རེད་འདུག་བ། རྣམ་པ་ཚོ། ཁོ་རང་ཚོ་ཕར་ལ་དཀའ་ངལ་འདུག་ཨེ། ཚང་མ་ལ་བོད་སྤྱི་ལ་བསམ་བློ་བཏང་ནས་བཀའ་མོལ་གནང་གི་འདུག་ཨ། ཆོས་ལུགས་ཕར་ལ་དཀའ་ངལ་ག་རེ་འདུག་ང་ནི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ཐོག་ནས་དཀའ་ངལ་ཡོད་རྒྱུ་མཐོང་མ་སོང་། དཀའ་ངལ་མེད་རྒྱུ་ཅིག་ལ་དཀའ་ངལ་འདུག་ལབ་ནས་ད་ག་ལབ་བསྡད་ན་ཡག་པོ་ཡོད་མ་རེད་ད་ཟེར་ལབ་ཡིན། མི་སྐྱ་གི་ནང་ལོགས་ལ་དཀའ་ངལ་ཡོད་རྒྱུ་དེ་ད་ལྟ་དགེ་འདུན་པ་གི་བར་ལ་དཀའ་ངལ་ཡོད་རེད་བསམ་ནས་པྲོ་ཇེག་ཤན་ལབ་ཤི་ཏོ། སོ་སོའི་གི་སྤྱོད་པ་དེ་གཞན་པ་ལ་ཡོད་རེད་བསམ་ནས་ཆོས་བརྒྱུད་བར་ལ་དཀའ་ངལ་འདུག་ལབ་དེ་དེ་ཡོད་མ་རེད་ད། ང་མཐོང་མ་སོང་ད། ཆོས་རིན་པོ་ལ་ཡིན། ཆོས་ལུགས་བར་གྱི་དཀའ་ངལ་དེ་ད་ལྟ་བར་དུ་མཐོང་མ་སོང་། ཆོལ་ཁ་གི་དཀའ་ངལ་དེ་ངས་མཐོང་སོང་ར། བྱས་ཙང་གཞོན་སྐྱེས་ཁྱེད་ཚོས་ཀྱིས་ག་རེ་ཧ་གོ་དགོས་རེད་ཟེར་ན། ཆོལ་ཁའི་གི་བར་ལ་དཀའ་ངལ་བཟོ་མཁན་དེ་སུ་རེད་དོ་ཟེར་ལབ། ཁྱེད་ཚོས་ཀྱིས་སྐད་ཆ་བཤད་དུས་ཙམ་པ་ལ་མིང་དང་ཚིག་དང་ཏག་ཏག་ཐོན་གྱི་མི་འདུག་བ། དེ་གམ་གྱི་བློ་ཁོག་རྙེད་མི་འདུག་བ། ད་ལྟ། དེའི་ལབ་དགོས་སྐོར་ད་ཡང་སུས་ཀྱིས་ག་རེ་བྱེད་ཀྱི་འདུག་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་ང་རྒྱལ་བྱས་ཡོད་མ་རེད། དེ་འདྲ་ལབ་ས། སོ་སོའི་རྒྱལ་ཁབ་དོན་དག་ལ་ང་རྒྱལ་བྱེད་དགོས་སྐོར་ད། ཡིན་གཅིག་མིན་གཅིག་བྱེད་དགོས་སྐོར། རྒྱ་མི་རྐུབ་ལྡག་ཡ་ལ་ང་རྒྱལ་བྱེད་ལྷག་ཡོད་མ་རེད། དྲང་པོ་བཤད་ན་ར་རྒྱལ་ཁབ་དོན་དག་ལ་ང་རྒྱལ་བྱེད་དགོས་སྐོར། ཨོ་ཁེ། ད་མཐའ་མ་དེ་ལ་ངེད་ཀྱི་གོ་ལོ་བ་ལའི་ཛེ་ཤན་ལབ་ཤི་ཏོ། དེ་དང་ཨ་ནི་ང་རང་ཚོའི་བོད་པའི་གི་ཆབ་སྲིད་དང་དེ་འབྲེལ་བ་ག་རེ་ཡོད་རྒྱུ་དེ་ལབ་པ་ཡིན་ར། བོད་པའི་གི་ཆབ་སྲིད་དང་། ང་ཚོ་ད་ལྟ་དབུ་མའི་ལམ་འདྲ་བོ་ཅིག་ཁ་ལ་འཁྱེར་ནས་བསྡད་ཡོད་རེད་ར། ད་ཁ་ཤས་ག་རེ་ལབ་དགོས་རེད། སྔོན་མ་དང་པོ་ང་ཚོ་ཡོང་དུས་རང་བཙན་གྱི་འཐབ་རྩོད་བྱེད་རེད་ཟེར། འདི་མ་འགྲུབ་ནས་ར། དོན་དག་མ་འགྲུབ་ནས་ཨ་ནི་དབུ་མའི་ལམ་གྱི་ལམ་ཁ་ལ་ཡོད་རེད་ལབ་དགོས་རེད། ད་རང་བཙན་འཐབ་རྩོད་ནས་མ་འགྲུབ་ནས་འགྱུར་བ་བཏང་ཡོད་ན། ད་དབུ་མའི་ལམ་ལ་འཇོན་གྱི་མི་འདུག་ན་ད་འགྱུར་བ་འགོ་ནས་ཕར་བཏང་དགོས་ཀྱི་རེད། དྲང་པོ་བཤད་པ་ཡིན་ན། ད་ཡིན་གཅིག་མིན་གཅིག་དབུ་མའི་ལམ་ལ་བསྡད་དགོས་ཡ་ཡོད་མ་རེད་བ། ད་དབུ་མའི་ལམ་གྱི་སྐད་ཆ་ཐོག་ནས་བཤད་པ་ཡིན་ན། ད་ལྟ་གོ་ལོ་བྷ་ལའི་ཛེ་ཤན་ངེད་ཀྱིས་བཤད་རྒྱུ་ནང་བཞིན་ཡིན། རང་ལས་གཞན་གཅེས་རེད་ད། ང་ཡོད་མ་རེད་ད། ངའི་ཡོད་མ་རེད། ངའི་རྒྱལ་ཁབ་ཡོད་མ་རེད་ད། དབུ་མའི་ལམ་གྱི་ཁ་ཐོག་བཤད་ན། འཛམ་གླིང་གང་ཚ་གཅིག་རེད་ལབ་དགོས་རེད་ད། ངའི་གི་རྒྱལ་ཁབ་ཡོད་མ་རེད་ལབ་ཡོད་ད། ད་ལྟ་སྐད་ཆ་འགྲིག་དེ་ནི་སྐྱེ་དམན་དེ་བུ་མོ་ཁ་སྐྱག་པ་ཐ་ན་དེ་གི་སྐད་ཆ་བཤད་ཀྱི་འདུག་ཨ། ངའི་རྒྱལ་ཁབ་ཡོད་མ་རེད་ལབ་དགོས་རེད་ད། འཛམ་བུ་གླིང་གང་ཚ་གཅིག་རེད་ལབ་དགོས་རེད་ད། འཛམ་བུ་གླིང་གང་ཚ་གཅིག་བྱས་ན་ཨ། གཅིག་ཆགས་པ་ཡིན་ན་ཨ། ཁེ་བཟང་སུ་ལ་རག་གི་རེད། ད་ལྟ་མལ་ཊི་ནེ་ཤ་ནལ་ཀམ་པ་ནི་ནང་བཞིན་བྱས་ནས་ཀམ་པ་ནི་ཁ་ཤས་མི་རྐང་ཁ་ཤས་ཅིག་སྐྱིད་པོ་སྐྱག་པ་བཏང་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་འཛམ་བུ་གླིང་གང་ཚ་གཅིག་ཆགས་པ་ཡིན་ན། ཆབ་སྲིད་ཐོག་ནས་ཁེ་བཟང་རག་མཁན་དེ་དཔོན་པོ་དེ་ཚོ་རྐྱང་རྐྱང་ལ་རག་གི་རེད། དེ་ཚོ་ཟས་ངན་བཏང་བྱས་ནས་བསྡད་ཀྱི་རེད་ད། རྒྱལ་ཁབ་རེ་རེ་གི་དཔོན་པོ་འདུག་ཨ། དཔེར་ན་ཆ་བཞག་ན་ཨ་རི་བྱས། དེ་ནས་པུ་ཏིན་བྱས། རེད་བ། རྒྱ་གར་སྟབས་ཡག་ནས་དེ་འདྲའི་ག་རེ་ཟ། ཀླད་པ་སླ་བོ་མི་འདུག་སྟབས་ཡག་ནས་མོ་དི་ཇི་བཀའ་དྲིན་ཆེན་པོ་རེད་ད། དཀོན་མཆོག་གསུམ། ཁྲམ་འགྲོ་རྗེས་ཀླད་པ་སླ་བོ་ཡོད་མ་རེད། ཨོ་ཁེ། འོ་འདི་གི་དཔེ་ཉག་ག་གཅིག་པོ་ཆགས་ཀྱི་རེད། བྱས་ཙང་ང་ཚོ་རྒྱ་བ་ལ་བསྡད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ན། ཨ་ནི་འདི་ལ་དཔག་པའི་གི་ག་རེ་བྱུང་གི་ཡོད་རྒྱུ་འདི་ཁས་ལེན་དགོས་ཀྱི་རེད་ད། འདི་གམ་ཁྱི་ཐུག་ས་རེད་བས་ལབ་ཡ་ཅིག་རེད་ད། རྒྱ་གི་བར་ལ་བསྡད་ན་ཁེ་བཟང་རག་མཁན་དཔོན་པོ་དེ་ཚོ་རག་གི་རེད་ད། ར། རྒྱ་བར་ལ་བསྡད་ན། ང་ཚོ་རག་གི་མ་རེད་ད། ང་ཚོ་མི་མང་ལ་དཔོན་པོ་ཁེ་བཟང་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་མི་རབས་ནས་མི་རབས་ནས་མི་རབས་བར་དུ་གྱོང་མ་ཤེས་ཁེ་བཟང་ཡོད་མ་རེད་ད། ཟ་མཁན་གཅིག་གི་སྒང་ལ་ཟ་ནས་བསྡད་ཀྱི་རེད། མི་མང་མྱངས་བསྡད་ཀྱི་རེད། བྱས་ཙང་ད་ལྟ་ཨ་རི་དེ་བ་ལ་སྐྱེས་པ་ཡིན་པ་ཡིན་ནའི་ཁྱེད་ཚོ་བོད་པའི་གི་ཆབ་སྲིད་ཐོག་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་དབུ་མའི་ལམ་ཁ་ལ་འཁྱེར་ནས་ངར་མདོག་ངར་མདོག་བྱས་ནས་སླེབས་འདུག་བ། ངར་མདོག་བྱས་ནས་སླེབས་འདུག་བ། བྱས་མི་འདུག་བ། ཁྱེད་རང་ཚོ་འདྲ་བོ་ཅིག་ང་ཡོད་མ་རེད། ངའི་རྒྱལ་ཁབ་ཡོད་མ་རེད་ལབ་ན། དང་པོ་སོ་སོའི་གི་ཕྱུ་པ་ཡོད་རྒྱུ་དེ་ཕྱུ་པ་ཕལ་ཆེར་20་ནས་པིས་གཅིག་ཡིན་གྱི་རེད། ཕྱུ་པ་19་དེ་གཞན་ལ་སྦྱིན་པ་བཏང་། དུག་ལོག་མེད་སྐྱོ། ར། རྒྱ་གར་དེ་ཚོ་ལ་ཨེགས་པོར་བཏང་། སོ་སོའི་གི་ཡུ་རོ་100་100་ནས་ཡུ་རོ་99་99་གཞན་པ་ལ་སྤྲད། རང་ལ་ཞེན་ཆེ་ཡིན་ན། སོ་སོའི་གི་གདོང་ལ་དཀར་པོ་དམར་པོ་བྱུག་ཡས་མང་པོ་ཅིག་འདུག་ཨ། དེ་ཚོ་མ་ཉོས་ནས་པེ་ཤག་དེ་སེབ་བྱས་ནས་གཞན་པ་ལ་སྦྱིན་པ་བཏང་། ཁ་ལག་མེད་རྒྱུ་དེ་ཚོ་ལ། ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ལྟ་སེག་ཤན་ཁ་ཤས་ལ་སི་ལམ་འདྲ་བོ་འདུག་ལབ་ནས་སྐད་ཤོར་འདུག་ཨ། སྔོན་མ་ལོ་གཉིས་གསུམ་གྱི་སྔོན་གྱི་དུས་ཚོད་དང་ནན་སི་པེ་ལོ་སི་གིས་ཁོ་རང་གི་པྲོ་ཝིན་སི་འདྲ་བོ་གཅིག་ལ་སི་ལམ་འདུག་ལབ་ནས་དེ་འདྲས་ཀྱི་རྙོག་དྲ་ཆགས་སོང་ཨ། མི་མང་སྐྱོ་བོ་ཞེ་པོ་བྱས་ནས་བསྡད་འདུག་ལབ་ཀྱི་འདུག་ཨ། འོ། དེ་འདྲས་འདྲ་བོ་ཆགས་ཀྱི་ཡོད་རེད་ད། གཞན་གྱི་བར་ལ་སྒུར་ནས་བསྡད་ཀྱི་ལབ་ན། ད་འདི་གཅིག་བྱས། ད་འདི་དང་མཉམ་དུ། རྒྱལ་ཁབ་འདི། བོད་རྒྱལ་ཁབ་འདི་བོད་མི་ས་ཡ་6་ལ་བདག་ཡོད་རེད་ད། ཧ་གོ་སོང་ཨ། ད་ནང་ཁྱེད་ཚོ་གཅིག་པོ་ལ་བདག་ཡོད་མ་རེད་ད། བོད་རྒྱལ་ཁབ་འདི་བོད་མི་ས་ཡ་6་ལ་བདག་ཡོད་རེད། བྱས་ཙང་བོད་མི་ས་ཡ་6་གིས་ཐག་བཅད་དགོས་ཀྱི་ཡོད་རེད། ནང་མི་རྐང་ཁ་ཤས་ཅིག་གིས་ཐག་བཅད་ཀྱི་སྐད་ཆ་མ་རེད་ད། ཧམ་པ་ཚ་དྲགས་རེད་ད། ཇོ་རིན་པོ་ལགས། ད་དུང་གཞོན་སྐྱེས་ཀྱི་ཀླད་པ་འཕྲོ་བརླག་བཏང་གི་འདུག་བ། གཞོན་སྐྱེས་ཐ་ན་དེ་འདྲའི་སྐད་བཏང་ནས་སྐད་ཆ་བཤད་བཅུག་འདུག་ཨ། ཁ་ཤས་ནི་སྙིང་རྗེ། མཐུན་སྒྲིལ་དང་མཐུན་སྒྲིལ་སྐོར་ལ་བཤད་ཟེར་ར། ནས་ཁྱེད་རང་ཚོ་མཐུན་སྒྲིལ་ཁ་ནས་བཤད་མཁན་དེ་ཚོ་སྤྱིར་བཏང་ནས་ད་སྙིང་རྗེ་ཀུན་སློང་ངན་པ་རེད་མི་འདུག་ར། ཡིན་ན་ཡང་ཁྱེད་ཚོ་བཤད་སྟངས་ནོར་སོང་ལའི། ཆོས་བརྒྱུད་ཀྱི་མཐུན་སྒྲིལ་ལབ། ཆོས་ལུགས་མཐུན་སྒྲིལ་ལབ་དགོས་ཡ་མི་འདུག་ཆོས་ལུགས་བར་ལ་མཐུན་སྒྲིལ་འདུག་དཀའ་ངལ་མི་འདུག་ལབ་ཡིན་པ། ང་རང་གིས་ད་ལྟ་བར་དུ་མཐོང་རྒྱུ། ཆོས་ལུགས་བར་ལ་མཐུན་སྒྲིལ་མེད་པ་ཡིན་ན་དཔང་རྟགས་ཅིག་སྟོན་ཤོག་ལབ་ཡ། ཆོས་བརྒྱུད་བར་ལ་ག་རེ་ཟ། མཐུན་སྒྲིལ་མེད་རྒྱུ་དེ་ཧ་གོ་གི་འདུག་ཨ། ཐ་ན་རུས་རྒྱུད་དེ་ཚོ་ཆོལ་ཁ་ལ་དགའ་དྲགས་ནས་ག་འདྲས་ཆགས་ཀྱི་འདུག་དེ་ཚོའི་གི་ཨ་ནི་གཞན་པ་དེ་འདྲས་དེ་བྱས་ནས་ད་དེང་སང་གི་གནས་ཚུལ་ཅིག་ག་རེ། བླ་མ་རྫུན་མ་ཡིན་ན་ཅིག་ག་རེ་ཡིན་ན་ཅིག་བླ་མ་ལ་ནི་རྡ་རམ་ས་ལ་ལ་ག་རེ་ཟ། དགུ་བཅུ་གསུམ་ཡིན་ན་ཅིག་གི་དེ་མི་གཅིག་དབང་སྒྱུར་བྱས་ནས་བསྡད་འདུག་ཨ། བོད་རྒྱལ་ཁབ་ཀྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ། རང་བཙན་འཐབ་རྩོད་པ་གི་ཚོགས་པ་གལ་ཆེན་གཅིག་མི་གཅིག་དང་དར་ནག་རུ་ཁག་གི་བར་ལ་འགྲོ་ནི། མི་གཅིག་དབང་སྒྱུར་གཅིག་གི་བར་ལ་འགྲོ་ནི། ད་ ད་ལྟའི་གི་དུས་ཚོད་ལ་གནས་ཚུལ་ག་འདྲས་འདྲ་འདི་བཀྲམ་བསྡད་འདུག་བླ་མ་རྫུན་མ་ཅིག་གིས་དེ་འདྲ་བྱེད་ཀྱི་འདུག་དཔེ་ཐབས་སྐྱོ་བོ་རེད་ད། ད་འདི་རེད། སོ་སོའི་རྒྱལ་ཁབ་ལས་གཞན་པ་གལ་ཆེ་རེད་ལབ་ཡ་དེ། བོད་པ་ལས་རྒྱ་མི་གལ་ཆེ་རེད་པས། ར་དྲང་པོ་བཤད་པ་ཡིན་ན། དམངས་ལ་བསམ་བློ་མ་བཏང་གོང་ནས་ངེད་ཀྱིས་ནམ་རྒྱུན་དུ་ནས་ལབ་ཡ་དེ་ཡིན་ར། གཞན་ལ་ཕན་ཡ་ལ་དང་པོ་ཉིད་ལ་སོ་སོ་ལྷ་ཏག་ཏག་དགོས་རེད་ད། ཨ་མ་འདྲ་བོ་ཅིག་གིས་ར། ང་འདྲ་བོ་ཅིག་ཨ་མ་ར་སྤུ་གུ་ཡོད་མ། ངས་ང་ལྷ་ཏག་ཏག་མེད་ན་ངེད་ཀྱིས་ང་རང་སྤུ་གུ་ལ་ཡག་པོ་ལྟ་ཐུབ་མ་རེད། ངེད་ཀྱིས་ང་རང་སྤུ་གུ་ལ་ཡག་པོ་ལྟ་མ་ཐུབ་ན་ངེད་ཀྱིས་ཕ་མ་གཞན་པ་ལ་རོགས་པ་བྱེད་ཐུབ་མ་རེད། དང་པོ་སོ་སོ་ལྷ་ཏག་ཏག་དགོས་ར། ད་ངས་ཨེག་ཛམ་པལ་གཞན་པ་ཅིག་བསམ་བློ་འཁོར་སོང་། སོ་སོའི་གི་ཆོས་གནང་དགོས་ཡོད་ན་དང་པོ་སོ་སོ་ཆོས་ཐོག་ལ་ལྷ་ཏག་ཏག་དགོས་ཀྱི་ར། སོ་སོའི་གི་ཆོས་ཐོག་ལ་ལྷ་ཏག་ཏག་ཡོད་ན་ཨ་ནི་གཞན་ལ་ཕན་གྱི་ཆོས་གནང་ཐུབ་ཀྱི་ར། དྲང་པོ་བཤད་ཡོད་ན་ར། ད་ག་ནང་བཞིན་ཡིན། སོ་སོའི་གི་རྒྱལ་ཁབ་གཞན་པ་ཅིག་ལ་རོགས་པ་བྱེད་པ་ལ་དང་པོ་ཉིད་ལ་སོ་སོའི་གི་རྒྱལ་ཁབ་དེ་ལྷ་ཏག་ཏག་དགོས་ཀྱི་ར། ཨ་ནི་གཞན་ལས་སོ་སོའི་གི་མི་དེ་ཐབས་སྡུག་ག་རེད་པས་ལབ་ཡིན། རྒྱ་མི་ལས་བོད་པ་ག་རེ་ཟ། རྒྱ་མི་ལས་བོད་པ་ལ་ཐོབ་ཐང་ཉུང་ང་དགོས་རེད་པས། དེ་དཔེ་རེད་བ་དེ་འདྲས། རང་བཙན་འདི་ང་རང་ཚོའི་གི་སོ་སོའི་གི་རྩ་ནང་ལོགས་ལ་འཁོད་པའི་གི་རང་དབང་ཅིག་ཆགས་ཀྱི་ཡོད་རེད་ད། ང་ཚོའི་གི་རྩ་དང་ཁྲག་དང་ཀླད་པ་ནང་ལོགས་ལ། དེ་ང་ཚོའི་གི་འགྲོ་བ་ག་རེ་ཟ། མིའི་གི་ཐོབ་ཐང་ནས་ཐོབ་ཐང་གལ་ཆེ་ཤོས་རེད་བ། The most important right of a human being is the right to citizenship. ར། མི་སེར་གྱི་ཐོབ་ཐང་ལབ་ཡ་ཅིག་ཡོད་རེད། འདི་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་མ་རེད། མང་པོ་ཅིག་གིས་ཐོབ་ཐང་ལབ་དུས་ག་རེ་ལབ་དགོས་རེད། ཆོས་ཀྱི་ཐོབ་ཐང་། ག་རེ་ཟ། སློབ་སྦྱོང་གི་ཐོབ་ཐང་དེ་འདྲས་ལབ་དགོས་ར། དེ་ཚོ་ཚང་མ་དང་པོ་ཉིད་ལ་ཕར་བཞག་ད། གལ་ཆེ་ཤོས་དེ་མི་སེར་གྱི་ཐོབ་ཐང་། ངེད་ཀྱིས་འདི་ད་ག་སེ་ལབ་མེད་ད། Just check in the UN Convention of Human Rights. The first and the most important right is the right to citizenship. མི་སེར་གྱི་ཐོབ་ཐང་ལབ་ཡ་དེ། ད་ང་ཚོའི་གི་ཐོབ་ཐང་ནང་ལོགས་ནས་གལ་ཆེ་ཤོས་དེ་ལ་མ་བརྩི་བ་བྱས། ཐོབ་ཐང་གཞན་པ་ཆུང་ང་ཆུང་ང་དེ་ཚོ་ལ་རྒྱ་ལ་དགའ་ཡ་གི་དེ་ལས་ཀ་དེ་འདྲ་རྐྱང་རྐྱང་བྱེད་བསྡད་ཀྱི་འདུག་ཨ། ཆོ་ག་རེ་འདུག་དཀོན་མཆོག་གསུམ་ལ་ཡིན་ད། མི་སེར་གྱི་ཐོབ་ཐང་འདི་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན་ར། The right to citizenship ལབ་ཡ་འདི་གི་མི་སེར་གྱི་ཐོབ་ཐང་འདི་གི་ཐོག་ནས་ཐོབ་ཐང་མང་པོ་ཞེ་པོ་ཅིག་རང་བཞིན་གྱིས་རག་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་ན། The right to go inside your country as and when you like. སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་འཛུལ་ཡག་ག་དུས་འཛུལ་སྙིང་བྲོ་ནས་འཛུལ་ཡག་གི་ཐོབ་ཐང་ཡོད་པ། སོ་སོའི་རྒྱལ་ཁབ་ནས་མར་ག་དུས་ཐོན་སྙིང་བྲོ་ནས་ཐོན་ཡག་གི་ཐོབ་ཐང་ཡོད་པ་ལབ་ཡ་ཅིག་ཡོད་ར། ད་ང་ད་ལྟ་ཨོ་སི་ཀྲི་ཡན་གྱི་པཱ་སི་པོར་དེ་ཡོད་དུས་ང་ཨོ་སི་ཀྲི་ཡ་ནས་མར་ག་དུས་ཐོན་འདོད་རེད་དོ། ཐོན་ཡས་ཀྱི་ཐོབ་ཐང་འདི་ཡོད། སུ་གཅིག་གིས་ཡིན་གཅིག་མིན་གཅིག་དེ་བསྡད་དགོས་ཡོད་ལབ་མ་རེད། ག་དུས་ཡིན་ནའི་ང་རང་ལུང་པ་ནང་ལོགས་ལ་འཛུལ་ཆོག་ཆོག་རེད། ས་མཚམས་ལ་སླེབས་དུས་ཙམ་པ་ལ་གུས་ཞབས་བྱེད་ཀྱི་འདུག་སོ་སོའི་མི་ལ་སོ་སོའི་གུས་ཞབས་བྱེད་དགོས་ཀྱི་རེད། དངོས་གནས་བཤད་ན་ངའི་གདོང་པར་ལྟ་ན་ང་ད་ལྟ་དབྱིན་ཇི་འདྲ་བོ་ཁོ་རང་ཡོད་མ་རེད། ཡིན་ན་ཡང་ཤོག་གུ་དེ་ཡོད་དུས་གུས་ཞབས་བྱེད་ཀྱི་འདུག་སོ་སོའི་གི་མི་གི་རེད་བ། ད་ལྟ་བོར་ཌར་ལ་ཀ་སི་ཊམ་དེ་ཚོས་གི་Welcome home ལབ་ཀྱི་འདུག་Welcome home ལབ་ཀྱི་འདུག་ང་རྒྱ་གར་འཁྱམ་ག་འགྲོ་ནས་ཚུར་ཡོང་དུས་ཙམ་པ་ལ་Welcome home ལབ་ཀྱི་འདུག་ད་དེ་འདི་སྐོར་བ་བྱས་ཙང་མི་སེར་གྱི་ཐོབ་ཐང་ལབ་ཡ་དེ་ཡོད་ན་དེ་ཚོ་ཚང་མ་རག་འགྲོ་གོ། ད་ཨ་རི་དུ་བ་ལ་བསྡད་ནས་རེད་བ། མེག་ཌོ་ནལ་དང་བར་གར་ཀིང་གི་ལྟོ་འདྲ་མིན་སྣ་ཚོགས་དེ་ཚོ་ཟ་བསྡད། བོད་པའི་གི་ཐོག་ལ་ཤེས་ལ་མ་ཤེས་ལ་ལ། ཨ་ནི་བོད་པའི་གི་ཆབ་སྲིད་ནང་ལོགས་ལ། བྱེད་རོགས་བྱས་མ་འགྲོ་ར་བྱེད་ལབ་ཡིན་ངས་གཞོན་སྐྱེས་དེ་ཚོ། ར། གཞོན་སྐྱེས་དངོས་གནས་དཔེ་ཡག་པོ་འདི་ཡོད་རེད། ད་Students for Free Tibet དེ་ཚོ་ག་ཚོད་ལས་ཀ་བྱེད་འདུག་ཡིན་ནའི་Radio Free Asia གི་གཞོན་སྐྱེས་ཀྱི་ཚོགས་ཆེན་ལ་ནི་ད་ལྟ་ཁ་སང་རེད་ཁ་ཉི་མ་རེད་དེ་སྐད་བཏང་རྒྱུ་དེ་ཡིན། དྲ་ནག་གི་ལས་ཀ་རེད་ཤག་དེ་ངས་དོ་སྣང་བྱུང་སོང་། དྲ་ནག་གི་གཞོན་སྐྱེས་ཀླད་པ་འཕྲོ་བརླག་འགྲོ་རྒྱུ་དེ་འདྲ་མང་པོ་ཅིག་སྐད་བཏང་འདུག་ར། ཁོང་ཚོ་ལ་དྲི་བ་དེར་བསྐྱོན་ན་ལན་དེ་རྒྱབ་པ་ལ་ནི་དེ་ཏན་ཏན་རྒྱབ་ལ་ཅིག་ཨོ་ག་ནའི་ཛི་བྱེད་རྒྱུ་གི་སྐད་ཆ་ཅིག་རེད་ཤག་ཐོབ་ཐོབ་རེད་མི་འདུག་ར། ད་དངོས་གནས་བྱས་ན་དེ་འདྲའི་གི་སྐད་ཆ་ཡིན་ན་རང་བཙན་འཐབ་རྩོད་པ་ཡི་སྐད་བཏང་དགོས་ར། རང་བཙན་འཐབ་རྩོད་པ་སྤུ་གུ་ག་ཚོད་མང་པོ་ཡོད་ད། ཨ་རི་ལ་ག་ཚོད་མང་པོ་རེད་གཞོན་སྐྱེས། ཁོང་ཚོ་དེ་ཐོན་གི་འདུག་ཨ། ད་ལྟ་སྐད་འབོད་རྒྱག་དགོས་ན་ཁོང་ཚོ་ཐོན་གི་འདུག་ཨ། ཡིན་དེ་ཚོ་གདན་འདྲེན་ཞུ་མི་འདུག་ཨ། གང་བྱུང་མང་བྱུང་དེ་འདྲ་སྐད་བཏང་འདུག་ཨ། འདི་ཚོ་ཁ་རྒྱག་ག་ཆོག་རེད། བོད་སྐད་ཚིག་དག་ལ་མ་དག་ལ་ ཨེག་སེན་དེ་བོད་པའི་ཨེག་སེན་ཡིན་ལ་མིན་ལ་ལ་སྐད་ཆ་ཆོ་མེད་རྒྱུ་ཞེ་པོ་དེ་འདྲ་བཤད་ནས་བསྡད་ཀྱི་འདུག་ཨ་རི་ལ་བསྡད་རྒྱུ་གི་ཨ་རི་གི་མི་སེར་ཡིན་རྒྱུ་ཨ་རི་ལ་སྐྱེས་རྒྱུ་གི་ཨ་རི་གི་མི་སེར་ཡིན་པ་ཡིན་ན་ག་རེ་ཧ་གོ་གི་ཡོད་ལབ་ཡ་ར། ཁྱེད་ཚོ་ཕ་གི་ལ་སླེབས་ཡ་དེ་ད་ལྟ་རེ་ཕིའུ་ཇི་བྱས་ནས་སླེབས་རྒྱུ་མ་རེད་པས། དྲང་པོ་བཤད་པ་ཡིན་ན། ཨ་རི་ལ་འགྲོ་མཁན་མང་ཆེ་སྔོན་མ། ད་ལྟ་བཙན་བྱོལ་བོད་གཞུང་གི་ཐོག་ནས་འགྲོ་རྒྱུ་རེད་བ། སྔོན་མ། བོད་མི་10000་བཏང་། དེ་དུས་ང་ལོ་18་ཡིན། ང་ད་ལྟའི་དྲན་པ་འདུག་བོད་མི་1000་ཐེངས་མ་དང་པོ་བཏང་རྒྱུ་དེ། ར། འདི་གི་སྤུ་གུ་འདི་སྤུ་གུ་སྤུ་གུའི་སྤུ་གུ་བྱས་ནས་ཕ་ནས་ཕར་སླེབས་རྒྱུ་ར། དྲང་པོ་བཤད་ན། ད་ད་ལྟ་དབུ་མའི་ལམ་འདྲ་བོ་འདི་ཁ་ལ་འཁྱེར་ནས་ཁ་རྒྱག་པ་ཞེ་པོ་བཤད་ཀྱི་འདུག་ཨ། ཁྱེད་རང་རྒྱལ་ཁབ་གཞན་པ་ལ་དགའ་གི་འདུག་ན་ནི་ཁྱེད་རང་ཨ་རི་གི་སི་ཊི་ཛན་ཤིབ་དེ་ཕར་རང་ཅག་ལོག་ནས་ཨ་ནི་རྒྱ་ནག་ལོག་རྒྱུ་ད། རྒྱ་མི་སྤུ་གུ་དྭ་ཕྲུག་དེ་ག་རེ་ཟ་ལྟོ་མེད་རྒྱུ་དེ་ཚོ་རོགས་པ་བྱ་རྒྱུ། རྒྱ་མི་ཤུགས་ཆེན་པོ་དེ་སྐྱག་རྫུན་རེད་ད། སུས་ལབ་ནས་དཀོན་མཆོག་གསུམ་ལ་ཡིན། ག་ཚོད་བུ་ལོན་གྱི་དབང་བསྡད་དོ། རྒྱ་མི་ག་ཚོད་དཀའ་ལས་འཕྲད་དོ། བྱས་ཙང་ད་ལྟ་བོད་པ་རྒྱ་མི་ཡིན་ལབ་ནས་སྐྱག་རྫུན་བཤད་མཁན་དེ་ཚོ་ཙམ་མིན་པ། རྒྱ་མི་དངོས་གནས་སོ་སོའི་རྒྱལ་ཁབ་ནང་ལོགས་ལ་དཀའ་ལས་འཕྲད་ནས་དོན་འགྲོ་མཁན་ག་ཚོད་མང་པོ་འདུག་ང་ཚོས་ཧ་གོ་གོ་བ་ར། སོ་སོའི་རྒྱལ་ཁབ་ལ་དཔལ་འབྱོར་གྱི་དཀའ་ངལ། པོ་ལི་ཊི་ཀལ་རེ་ཕིའུ་ཇི་དཔེ་དཀོན་པོ། ཨི་ཀོ་ནོ་མིག་རེ་ཕིའུ་ཇི་ར། དཔལ་འབྱོར་གྱི་ཐོག་ནས་རེ་ཕིའུ་ཇི་བྱས་ནས་ཡོང་མཁན་དཔེ་མང་པོ་རེད། རྒྱ་ནག་ནས། བྱས་ཙང་རྒྱ་མི་ཤུགས་ཆེན་པོ་ཡོད་རེད། ག་རེ་ཤུགས་ཆེན་པོ། ཤུགས་ཆེན་པོ་ཡོད་རེད་ལབ་ཡ་དེ་ཀླད་པ་ནང་ལོགས་ལ་ང་ཚོ་ཀོ་རོ་ན་བྷའི་རས་ཀྱི་ཆའི་ན་བྷའི་རས་ཐོག་ནས་འཛམ་བུ་གླིང་རྒྱལ་ཡོངས་ལ་ལོ་བཞི་དཀའ་ངལ་སྤྲད་སོང་ཨ། ག་རེ་ལྟ་དགོས་རེད། ཁབ་རྒྱག་དགོས་རེད་ལབ་ནས་ག་ཚོད་ལབ་ནས་ང་ལོ་གསུམ་ཁོ་རང་ང་ཁ་ནང་ལ་ཉི་མ་རྟག་པར་ཞིག་ང་དྲ་རྒྱ་ནང་ཐོན་ཏེ། ཁབ་ཀྱིས་ག་ཚོད་གནོད་ཀྱི་ཡོད་སྐྱོ་དང་དེ་ཚོ་ཚང་མ་འཕྲོད་བསྟེན་ག་རེ་གནོད་ཀྱི་ཡོད་སྐྱོ། ངས་མ་ཟ་མང་པོ་ཅིག་རྗེས་ལ་ཟུར་ལ་ལན་སླེབས་ཀྱི་འདུག་ཨ། ད་རིང་ཁབ་བརྒྱབ་ནས་སང་ཉིན་ཤི་སོང་ལབ་ནས་དེ་འདྲའི་ལན་སླེབས་ཀྱི་འདུག་ཨ། ཕྱི་ཐར། མི་གིས་ང་འདྲ་བོ་བྱས་ན་ང་རང་གི་ཅིག་ཏིས་ཏིས་ཏིས་ཅིག་ཨིན་ཕོར་མེ་ཤན་ཡོད་སྐྱོ་དེ་ཚོ་ང་ཤེར་བྱེད་སྙིང་བྲོ་གི་འདུག་བོད་པ་གཅིག་པ་རང་ང་ཚོ། ད་ད་ག་ནང་བཞིན་ད་ལྟ་ང་ཚོ་རྒྱལ་ཁབ་དེ་ག་ཚོད་གལ་ཆེན་པོ་ཡིན་སྐྱོ་དེ་ང་ཚོས་ཀྱི་ཧ་གོ་དགོས་གོ་ར། དཔེ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ད། དཀོན་མཆོག་གསུམ་ལ་ཡིན། ད་གོང་ས་མཆོག་དགུང་ལོ་89་ལ་སླེབས་ཚར་རེད། ད་ད་ལྟ་བར་དུ་ང་ཚོ་ག་རེ་ཟ་ག་རེ་འཇོན་ཤག་ད་མང་པོ་ཅིག་གིས་ག་རེ་ལབ་འདུག་ཟེར་ན་རོ། གོང་ས་མཆོག་གིས་གསུངས་ད་ངེད་ཀྱི་གོང་ས་མཆོག་གིས་གསུང་སྐྱོ་གི་ད་ལྟ་དབྱིན་སྐད་ནང་ལོགས་ལ་ཨིན་ཊར་བིའུ་ཅིག་ལེན་ཡོད། ལོ་མང་པོའི་སྔོན་ལ་དེ་ངའི་ཡུ་ཊུབ་ཀྱི་བི་ཌིའོ་ཅིག་རྒྱབ་ལ་སྦྱར་ནས་ཡོད། དབུ་མའི་ལམ་ཐོག་ལ་བཀའ་མོལ་གནང་། ད་ལྟ་བོད་པ་མང་པོ་ཅིག་གིས་ག་རེ་ལབ་འདུག་ཨ། དབུ་མའི་ལམ་ཐོག་ནས་བྱས་ན་ཨ་ནི་ང་ཚོ་གྲུབ་འབྲས་ཐོན་གྱི་ཡོད་རེད་ལབ་ས། འོ། གྲུབ་འབྲས་ཐོན་གྱི་ཡོད་རེད་ལབ་ས། འཛམ་བུ་གླིང་རྒྱལ་ཡོངས་ཀྱིས་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ལབ་ས་ར། ངས་ཅིག་ལབ་དགོས། ངེད་ཀྱི་ལབ་སྐྱོ་དེ་དང་གོང་ས་མཆོག་གི་གསུང་སྐྱོ་དེ་ཚིག་གཅིག་པ་གཅིག་རྐྱང་ཡིན་ད་དོན་དག་དེ། དབུ་མའི་ལམ་གྱི་གྲུབ་འབྲས་ཐོན་མི་འདུག་ལབ་ཡ་དེ། གོང་ས་མཆོག་གི་ཞལ་ནས་གསལ་པོ་གསལ་རྐྱང་གསུངས་ད། དབུ་མའི་ལམ་གྱི་ད་ལྟ་བར་དུ་གྲུབ་འབྲས་ཐོན་མི་འདུག་གསུངས་ད། ཡིན་ན་ཡང་གསུངས། དེ་ངེད་ཀྱི་ལབ་ཡ་དེ་ཡིན་ན་ཡང་ར། ཕྱི་ལ་ཡོད་མཁན་བོད་པ་དེ་ཚོ་ལ་ཅིག་ཡག་པོ་འདྲ་བོ་ཅིག་བྱེད་ཀྱི་འདུག་དེ་བདེན་པ་རེད་ད། ད་ལྟ་དེ་ག་རེ་ཟ་དེ་ཡུཐ་གི་ག་རེ་ཡིན་ན་ཅིག་ཚོད་ཀྱི་བོད་པ་ལ་དོ་སྣང་བྱེད་ཀྱི་འདུག་ལབ་ཤག་ད། ཡིན་ནའི་དེ་ལ་ལྟ་ནས་ང་ཚོ་བོད་ཀྱི་ཕྱི་ལ་བསྡད་རྒྱུ་ང་རང་ཚོ་ལ་ཅིག་འཛམ་བུ་གླིང་མི་མང་གིས་དོ་སྣང་སྤྲད་ནས་བྱི་རིལ་སྐམ་པོ་སྤྲད་རྒྱུ་ཅིག་ལ་ང་ཚོ་འདོད་པ་ཁེངས་ནས། ང་ཚོ་ལ་ནི་ཡག་པོ་བྱེད་ཀྱི་འདུག་ལབ་ནས་ཨ་ནི་རང་བཙན་འཐབ་རྩོད་བྱེད་དགོས་མེད་ལབ་ན་ང་ཚོ་ཧམ་པ་རེད་བ། ང་ཚོ་བོད་ཀྱི་ཕྱི་ལ་བསྡད་ཡོད་ར། ང་ཚོ་ཧམ་པ་རེད་བ་ནི། ཡང་ག་རེ་ལབ་དགོས་རེད། ད་བོད་ལ་ཡོད་མཁན་གྱི་བོད་མི་རྣམ་པ་ད་རྒྱ་མི་བ་ལ་བསྡད་ལབ་ན་ཧམ་པ་རེད་བ་ང་ཚོ། མྱ་ངན་ཁོང་ཚོ་རེད་བ། གོང་ས་མཆོག་གིས་གསུངས་ད། བོད་ནང་ལོགས་ལ་ཡར་རྒྱས་འགྲོ་མ་སོང་གསུངས། གོང་ས་མཆོག་གིས་ཇི་མ་ཇི་བཞིན་གསུང་རྒྱུ་རེད་ད་ངེད་ཀྱི་ད་ལྟ་ལབ་ཡ་དེ། དབྱིན་སྐད་ནང་ལ་ཨིན་ཊར་བིའུ་ནང་། ཕྱི་རྒྱལ་གྱི་ནིའུ་སི་རི་པོ་ཊར་ཇར་ནལ་ལིསི་ཅིག་མཉམ་དུ་ཨིན་ཊར་བིའུ་ནང་ལ་གསུངས་ཡོད་རེད་ད། ཧ་གོ་ས། བོད་ནང་ལོགས་ལ་འགྱུར་བ་འགྲོ་མ་སོང་། བོད་རེད་བ། བོད་ཀྱི་ཕྱི་ལ་ཨ་ནི་ང་ཚོ་ལ་ཅིག་ད་ག་ལབ་དགོས་རེད། ད་མིང་རག་དགོས་ཡ་དང་ཅིག་བྱེད་ལབ་ཡ་དེ་ར། ཡིན་ནའི་ང་ཚོ་བོད་ཀྱི་ནས་བྲོས་འགྲོ་ར། དེ་མ་ཐུབ་ནི་རྒྱ་མི་ལ་ཞེད་ནས་ང་ཚོ་བྲོས་འགྲོ་ར། ཨ་ནི་ང་ཚོ་ ཁ་བར་ཆགས་ཀྱི་ཡོད་ར། བོད་ནང་ལ་བཞུགས་མཁན་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་བསམ་བློ་བཏང་གི་མེད་ལབ་ན་ང་ཚོ་སུ་ལ་ལབ་ར། བོད་ནང་ལ་བཞུགས་མཁན་གྱི་བོད་མི་ཚོ་གི་འཚོ་བ་སྡུག་ཅག་ཡོང་ཡ་ལ་འགྲིག་གི་རེད་ལབ་ཡ་དེ་ལ་ང་ཚོས་ཀྱི་ཐོབ་ཐང་དེ་སུས་སྤྲད་སོང་ལབ་ཡིན་པ། འདི་ཐག་བཅད་མཁན་དེ་བོད་ནང་ལ་ཡོད་མཁན་གྱི་བོད་མི་རྣམ་པ་གིས་ཐག་བཅད་དགོས་ཀྱི་ཡོད་རེད། ཁོ་རང་ཚོ་ལ་དགོས་ཡ་དེ་ལ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་རྣམ་པ་ལ་རང་བཙན་དགོས་རེད། ད་སྐུ་ལུས་མེར་སྲེག་བཏང་མཁན་མི་དེ་འདྲས་མང་པོ་བྱུང་ཡོད་རེད། ཧ་གོ་ས་ལ་རེད་ད། ཧ་མ་གོ་ས་ལ་ག་ཚོད་མང་པོ་བྱུང་ཡོད་རེད། བཙོན་ཁང་ནང་ག་ཚོད་བསད་ཡོད་རེད། དམག་ནང་ག་ཚོད་བསད་ཡོད་རེད། དེ་ཚོ་ཚང་མ་ལོ་གི་ལས་ཀ་དེ་ཚོ་ལ་ང་ཚོས་ཀྱི་རྩིས་མེད་བཏང་ན། ད་ནང་པ་ཡིན་ནང་པ་ཡིན་ལབ་ནས་ཁ་རྒྱག་པ་ཤེས་དགོས་ར། ད་ལས་རྒྱུ་འབྲས་ཀྱི་འགྲིག་གི་རེད་པས་ལབ་ཡིན་པ། ནང་པ་ཡིན་པ་ཡིན་ན། ཐད་གཏོང་ཟེར་དུས་ཁ་པར་བཏང་ར་གང་དཔེ་རླུང་ལངས་ཀྱི་འདུག་ང་ཚོས་ནང་པ་ཡིན་ལབ་དགོས་ར། ལབ་ཀྱི་འདུག་ཨ། ད་ལྟ་བོད་པ་མང་པོ་ཅིག་གིས། ནང་པ་ཡིན། ནང་པའི་གི་ཆོས་འདི་སྤེལ་དགོས་རེད་ལབ་ཀྱི་འདུག་ཨ། ནང་པའི་གི་ཆོས་འདི་སྤེལ་དགོས་རེད་ལབ་ན། ང་ཚོ་དང་པོ་ང་རང་ཚོ་ནང་པ་ཡིན་པའི་གི་ང་ཚོའི་གི་ལས་ཀ་བྱེད་སྟངས་ལ་ཅིག་ལྟ་དང་། སོ་སོའི་གི་མི་རིགས་ལ་ཞེན་ཁོག་མེད་པ། སོ་སོའི་གི་མི་བོད་ནང་ལོགས་ལ་མྱངས་པའི་གི་ཐུགས་རྗེ་བཀའ་དྲིན་ལ་བོད་ཀྱི་ཕྱི་ལ་བྲོས་འགྲོ་མཁན་གྱི་བོད་མི། བོད་དོན་ལ་ལས་ཀ་མ་བྱེད་མཁན་གྱི་བོད་མི་དེ་ཚོ་སྐྱིད་པོ་རྒྱག་པ་དང་བསྡད་དགོས་ར། United Nations གི་ཐོག་ནས་ད་ལྟ་རེ་ཕིའུ་ཇི་ང་ཚོ་རེ་རེ་མགོ་སྒང་ལ་པེ་ཤག་ཡོད་རེད། ད་ཧ་གོ་གི་ཡོད། བྱས་ཙང་བོད་མི་ག་ཚོད་མང་ང་ཆགས་ནས་ད་ལྟ་དར་ནག་གི་གཞུང་འདི་དགའ་ནས་བསྡད་ཡོད་རེད། བདེན་པ་རྒྱལ་ལོ་ལབ་མེད་ད་དར་ནག་མི་དེ་ཚོ། ཁོ་ཚོ་ཁེ་བཟང་ཟ་ཡ་རག་གོ་ར། བྱས་ཙང་བོད་ནས་མར་བོད་མི་མང་པོ་ཅིག་རྒྱ་མི་གིས་དམག་བཏང་དུས་ཙམ་པ་ལ། ཨ་ནི་སྤེན་པ་ཚེ་རིང་གི་གཞུང་དེ་གིས་སྤེན་པ་ཚེ་རིང་གིས་ཁ་ཚིག་སྔན་མ་བོད་ནས་མི་འདི་གམ་སླེབས་ཀྱི་འདུག་ལབ་ནས་གྲངས་ཀ་དེ་སྐྱག་རྫུན་བཤད་སོང་ཨ། ག་རེ་བྱས་ལབ་ན་མི་རེ་རེ་གི་མགོ་ལ་ United Nations གི་ཐོག་ནས་ Rights for the Asylum Seekers ཧ་གོ་གི་ཡོད། རྣམ་པ་ཚོ་མཁྱེན་གྱི་ཡོད་པས། Asylum Seeker ལ་སོ་སོའི་མགོ་ལ་པེ་ཤག་ཡོད་རེད་ད། United Nation ཐོག་ནས། ད་ United Nation འདི་ཡང་རྒྱ་མི་གི་གཞུང་གི་བར་ལ་གཟིམ་ནས་བསྡད་རྒྱུ་དེ་གནས་ཚུལ་ལོགས་ཀ་རེད་ཡ། དེའི་ཐོག་ལ་བཤད་དགོས་བྱུང་ན་ང་སྲོག་རླུང་འབར་གྱི་འདུག United Nation ལབ་ཡ་དེ་གལ་ལྟ་སོ་སོ་ད་ཡོད་མ་རེད། ཡིན་ནའི་ངའི་ལབ་ཡ་དེ་ག་རེ་ཡིན་ལབ་ན་ང་ཚོ་བོད་པ་རེ་རེ་གི་མགོ་ལ་པེ་ཤག་ཡོད་རེད་ད། ང་ཚོ་ we are cash, we are just a number. བྱས་ཙང་ད་ག་རང་བརྩི་གི་འདུག་ཨ། ང་ཚོ་གྲངས་ཀ་འདྲ་བོ་བརྩི་གི་འདུག་ཨ། ང་ཚོ་མི་བརྩི་གི་མི་འདུག་ཨ། ང་ཚོ་བོད་པ་བརྩི་གི་མི་འདུག་ཨ། ང་ཚོ་གྲངས་ཀ་འདྲ་བོ་བརྩི་གི་འདུག་ཨ། དཔེ་ཐབས་སྐྱོ་བོ་ར། ད་ང་ཚོ་ནང་པའི་གི་ཆོས་དེ་ཕར་སྤེལ་དགོས་རེད་ལབ་དགོས་ར། ད་ཕྱོགས་གཉིས་པ་དེ་ལ་ལྟ་ན། ང་ལབ་ཡ་དེ་ཡོད་མ་རེད། ངའི་ལབ་ཡ་དེ་ཡོད་མ་རེད། ཆ་ག་རེ་ཟ། རྒྱ་ཆེན་པོ་ལ་བསམ་བློ་བཏང་དགོས་རེད་ལབ་དགོས་ར། རྒྱ་ཆེན་པོ་ལ་བསམ་བློ་བཏང་དགོས་ཡོད་ན་རེད་ད། ང་ཡོད་མ་རེད་ད། ངའི་སྤུ་གུ་ཡོད་མ་རེད། ངའི་ཕ་མ་ལབ་ཡ་ཡོད་མ་རེད། ངའི་སྤུན་ཀྱག་ལབ་ཡ་ཡོད་མ་རེད། ཧ་གོ་སོང་། ངའི་ལས་ཀ་ཡིན་ལབ་ཡ་ཡོད་མ་རེད། གཞན་བསམ་བཏང་དགོས་ར་ནི། ད་ང་དེ་ཡོད་མ་རོ། ངའི་དུག་ལོག་ཡོད་མ་རོ། ངའི་སློབ་གྲྭ་ཡོད་མ་རེད་ད། ངའི་གི་སྐད་ཡིག་ཡོད་མ་རེད་ད། ངའི་གི་རིག་གཞུང་ལབ་ཡ་དེ་མཚམས་བཞག་དགོས་གོ་ར་ནི། ངའི་རྒྱལ་ཁབ་ད་ལབ་ཡ་མེད་རྒྱུ་བཟོ་གི་འདུག་ད། ཀླད་པ་ནང་ལོགས་ལ་དུག་བླུགས་ནི། ད་འདི་སླེབས་དུས་ཉེན་ཁ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད། ངས་ལབ་རྒྱུ་དེ་ཡག་པོ་བྱས་ནས་བསམ་བློ་བཏང་། ངའི་གི་ཆོས་ལབ་ཡ་དེ་མེད་པ་ཆགས་ཀྱི་ཡོད་རེད་ད། ང་དང་ངའི་ལབ་ཡ་དེ་མེད་ན། ངའི་གི་ཆོས་ལབ་ཡ་དེ་མེད་པ་ཆགས་ཀྱི་རེད། ཨ་ནི་དེ་ལས་ཉེན་ཁ་གཅིག་པ་དེ་ངའི་གི་བླ་མ་ལབ་ཡ་དེ་མེད་པ་ཆགས་ཀྱི་རེད་ད། ག་རེ་བྱས་ལབ་ན། ང་དང་ངའི་ལབ་ཡ་དེ་ཡོད་མ་རེད་ལབ་དགོས་ར། ངའི་གི་བླ་མ་ལབ་ཡ་དེ་དགོས་ཡོད་ན། ངའི་གི་ཆོས་དང་རིག་གཞུང་ལབ་ཡ་དེ་གལ་ཆེན་པོ་ཡིན་ན། ངའི་གི་ནང་མི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངའི་རྒྱལ་ཁབ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངའི་མི་རིགས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་གཞོན་སྐྱེས་ཁྱེད་ཚོ་སྒོ་ང་ནས་ཐོན་ཚར་ཟེར་རེད། ད་ལྟ་བྱ་དེ་ག་ལབ་དགོས་རེད། བྱི་ཕྲུག་ནས་བྱ་མོ་བྱ་ཕོ་ཆགས་རྒྱུ་རེད། ད་ལྟ་ཞེ་དྲག་ཞེ་དྲག་ཕིག་ཕིག་མ་འཁྲབ་པ་ལ་ཡིན་ར། ཕིག་ཕིག་འཁྲབ་དེ་འཇོན་ན་མ་འཇོན་ལ་ལ། གཞོན་སྐྱེས་ཁྱེད་ཚོ་འཇོན་གྱི་ཡོད་ན་དེ་ནི་ Students for Free Tibet གི་ལས་ཀ་བྱེད་སྟངས་འདྲ་བོ་བྱེད་དང་ནི། ཨ་ནི་གཟི་བརྗིད་ལངས་དང་དངོས་གནས། ཁྱེད་རང་ཚོ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་རང་བཙན་འཐབ་རྩོད་པ་མཉམ་དུ་ཨ་ནི་ག་རེ་ཟ་མཐུན་འབྲེལ་བྱས་ནས་སྐད་འབོད་མཉམ་དུ་འགྲོ་ཡི་ལབ་ཤི་ད། དབུ་མའི་ལམ་གྱི་ད་ལྟ་བར་དུ་སྐད་འབོད་བྱས་མེད་ཨ། ཁྱེད་རང་ཚོ་ལ་ཁེ་བཟང་རག་གི་ཡོད་རེད་ད། སྐད་ཆ་ག་རེ་སླེབས་སོང་ཟེར་ན་ར། ད་ལྟ་གི་དེ་ལ་ནི་གཞོན་སྐྱེས་དེ་ཚོ་སྐད་ཆ་བཤད་ཡ་ལ། རང་བཙན་གྱི་བྱས་ན་དབུ་མའི་ལམ་ལ་ཕན་གྱི་རེད་ཟེར། དབུ་མའི་ལམ་གྱི་བྱས་ན་རང་བཙན་ལ་ཕན་གྱི་རེད་ལབ། རང་བཙན་གྱི་འཐབ་རྩོད་ལ་འགྲོ་ན་དབུ་མའི་ལམ་ལ་བརྒྱ་ཆ་100་ནས་100་ཕན་གྱི་ཡོད་རེད། དབུ་མའི་ལམ་ལ་འགྲོ་ན་རང་བཙན་ལ་ཕན་ཡ་ཁོ་རང་ཡོད་མ་རེད་ཏོ་ལབ་ཡིན། ཡུལ་ཞེ་དྲག་ཞེ་དྲག་བཤད་ཡོད་མ་རེད་ད་ཁྱེད་ཚོ། ཁྱེད་ཚོའི་གི་ལས་ཀ་ལ་རོ་ཨ་ཡ། ཁང་པ་དང་བིལ་ཌིང་དང་མ་སོང་ནས་ཕའུན་ཌེ་ཤན་དེ་ཡོད་མ་རེད་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ཕའུན་ཌེ་ཤན་ཡོད་མ་རེད། ག་རེ་བྱས་ན་ཁྱེད་རང་ཚོ་མི་རིགས་དེ་བཙོང་ཚར་བ་རེད་ལབ་ཡོད། བོད་པ་ལབ་ཡ་དེ་མེད་པ་བཟོས་རེད། བོད་རྒྱལ་ཁབ་ལབ་ཡ་དེ་མེད་པ་བཟོས་རེད། འཛམ་བུ་གླིང་ནང་ལོགས་ནས་contemporary history། དེང་དུས་ཀྱི་རྒྱལ་རབས་ལབ་ཡ་ཅིག་ཡོད་རེད། ཚིག་ཅིག་ཡོད་རེད། ད་ལྟ་སྔོན་མ་བྱུང་བ་མ་རེད། ད་ལྟ་བྱུང་དང་བྱུང་བཞིན་པ་གི་རྒྱལ་རབས་ལབ་ནས་བོད་སྐད་ནང་ཐ་སྙད་དེ་ཡོད་པ་ཧ་གོ་མ་སོང་། ཨིན་སྐད་ནང་ཡོད་རེད། Contemporary history ར། འདི་ཁྱེད་རང་ཚོས་ཀྱི་འགྱུར་བ་གཏང་གི་འདུག་བོད་ལབ་ཡ་འདི་ས་བཀྲ་ཅིག་ད་ཏེས་ད་བསྟན་ཡོད་རེད་བ། འདི་ཡང་མེད་པ་བཟོ་གི་འདུག་ལབ་ཀྱི་ཡོད་ཨ། ངེད་ཀྱིས། ཁྱེད་ཚོ་དཔེ་རེད་ད། དར་ནག་རུ་ཁག་རུས་སྐྱོགས་སྐུ་དྲག་རྫུན་མ་སྐྱག་རྩྭ་ར། ཨ་ནི་དེ་ནས་རྒྱ་མི་རྒྱུག་ཁྱི་དེ་ཚོ། རྒྱལ་ཁབ་ལ་ཤ་ཞེན་མེད་རྒྱུ། མི་རིགས་ལ་ཤ་ཞེན་མེད་རྒྱུ། ཟ་ཡ་བཏུང་ཡ་བཏང་ཡ་ཚང་མ་ལ་བོད་རྒྱལ་ཁབ་བོད་མི་རིགས་ལ་ནི་ཐ་སྙད་འདི་གཉིས་གཉིས་བེད་སྤྱོད་བཏང་ནས་ཁྱེད་ཚོ་སྐྱིའུ་རྒྱག་པ་བཏང་ནས་བསྡད་ཀྱི་ཡོད་ར། Tibet and Tibetan ལ་ནི་འཛམ་གླིང་གང་ས་ལ་ཚིག་འདི་གཉིས་གཉིས་བེད་སྤྱོད་བཏང་ནས་ཨ་ནི་ཟ་བཏུང་བཏང་ཕག་པ་ནང་བཞིན་གསོད་བཞག་གི་ཡོད་ར། ཨ་ནི་མི་རིགས་ལ་ཤ་ཞེན་དེ་བྱེད་དགོས་ར། ཁྱེད་ཚོ་ལས་ཀ་བྱེད་འདོད་མེད་ནས་རང་བཙན་འཐབ་རྩོད་པ་ལ་མ་བཅར་ན་ཡག་པོ་འདུག་ཨ། ཁྱེད་ཚོ་གཞོན་སྐྱེས་ནང་ལོགས་ལ་ཀླད་པ་རུལ་མ་བཅུག་ན་ཡག་པོ་འདུག་ཨ། དམིགས་བསལ་གྱི་ཕྱི་རྒྱལ་སྡེ་བ་གི་བྱ་མོ་བྱ་ཕོ་དེ་འདྲས་ཀྱི་སྐྱེ་བའི་གི་སྒོ་ང་དེ་ཚོས་ཀྱི་ཞེའུ་ཅིག་པག་པག་ལ་ཞེའུ་ཤེས་ཀྱི་ཡོད་དོ་དེ་བྱེད་ཀྱི་ད། ཁྱེད་ཚོ་ག་རེ་འཇོན་བཞག་ཡོད་ད་ལྟ་བར་དུ། དྲང་པོ་བཤད་པ་ཡིན་ན་འཇོན་ཡོད་མ་རེད་ད། ཕྱི་རྒྱལ་ལ་སྐྱེས་ནས་ཨ་ནི་ག་རེ་ཟ། བོད་སྐད་ལས་ཨིན་ཇི་ཡག་ག་ཤེས་ཀྱི་ཡོད་ལབ་མཁན་དེ་འདྲ་ཡོད་མ་རེད་པས། ཨ། ར། ཁ་ལ་ཆོས་འཁྱེར་གྱི་འདུག་ཆོས་འཁྱེར་ན་བྱམས་དང་སྙིང་རྗེ་དགོས་རེད། བྱམས་དང་སྙིང་རྗེ་དགོས་ན་སོ་སོའི་མི་ལ་བྱམས་དང་སྙིང་རྗེ་མེད་ན་གཞན་ལ་བྱམས་དང་སྙིང་རྗེ་ག་འདྲ་བྱེད་ཀྱི་ཡིན་པས། བསམ་བློ་བཏང་ཡ་སྐད་ཆ་རེད་ད། ཇོ་རིན་པོ་ལ་ཡིན། ར། ད་ང་དང་ངའི་ལབ་ཡ་དེ་ཡོད་མ་རེད་ལབ་ན་ཨ་ནི་ངའི་གི་པི་རེ་སི་ཌེན་ཊི་ལབ་ཡ་དེ་ཚིག་དེ་མེད་པ་ཆགས་ཀྱི་ཡོད་རེད་ད། ངའི་གི་པོ་ལི་ཊི་ཀལ་པར་ཊི་ལབ་ཡ་དེ་མེད་པ་ཆགས་ཀྱི་ཡོད་རེད། ད་ཐེངས་མ་དེ་ལ་ག་རེ་ང་ཚོ་རླུང་རེད། མི་འདུག་ཨ་ནི། ངའི་གི་ལུས་སེམས་ཀྱི་འཕྲོད་བསྟེན་ལབ་ཡ་དེ་ཚིག་དེ་མེད་པ་ཆགས་ཀྱི་ཡོད་རེད། ངའི་གི་ལུས་ལབ་ཡ་དེ་མེད་པ་ཆགས་ཀྱི་ཡོད་རེད། ང་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ད། ང་ལབ་ཡ་དེ་མང་དྲགས་ན་ལབ་ཡ་སྐད་ཆ་བརྗོད་རིགས་ནི་རྒྱལ་ཁབ་དང་མི་རིགས་ཀྱི་སྐད་ཆ་དེ་སླེབས་དུས་ང་ངའི་རྒྱལ་ཁབ་ངའི་མི་རིགས་ལབ་ཡ་དེ་གལ་ཆེན་པོ་རེད་ད། དཀོན་མཆོག་གསུམ་ལ་ཡིན། ག་ཅི་ལབ་ན་ང་ཚོ་འདྲ་བོ་བྱས་ན་ར། ང་རང་ཚོ་སོ་སོའི་གི་སྤུ་གུ་མི་སེར་ཡོད་པ་དང་ཨ་ནི་སློབ་སྦྱོང་ར་ཡ་གཅིག་པོ་གཅིག་ལ་བསམ་བཏང་བསྡད་ན་འགྲིག་མ་རེད་བ། ལས་རྒྱུ་འབྲས་ཀྱི་བཞག་མ་རེད་གཅིག་གཉིས་པ་དེ་ལ་instant karma། སྐད་ཅིག་གི་ཀརྨ་གི་ཐོག་ནས་སེམས་པ་ཡི་སྐྱིད་པོ་ཡོང་མ་རེད། ཉི་མ་ཉི་མ་ལ་སོ་སོ་བོད་པ་མེད་མདོག་མདོག་ཤོག་གུ་གཞན་པ་ཅིག་རག་སོང་ཡ་མེད་བཏང་ན་འགྲིག་གི་རེད་མདོག་མདོག་ཨ་ནི་འདི་ལས་བྱ་བ་ངན་པ་ཅིག་ལ་བྱི་དོར་ལོག་པ་བྱས་ནི་བོད་དེ་རྒྱ་ལ་རྩིས་སྤྲད་ཡ་ཞིག་འདུག་ཨ། དེ་དཔེ་སྡུག་ཅག་རེད། ཨོ་ཁེ། བྱས་ཙང་ངེད་ཀྱིས་ཁ་ཚན་འདི་བ་ཅིག་ལ་གཅིག་བཤད་ཡིན། འཛམ་བུ་གླིང་One World ལབ་ཡ་གི་དེ་དཔེ་ཉེན་ཁ་གཅིག་པུ་རེད་ལབ་ཡིན་ངེད་ཀྱིས། One World ལབ་ཡ་དེ་ཉེན་ཁ་གཅིག་པུ་དེ་རེད་ལབ་ཡ་དེ་ད་ལྟ་ཉེན་ཁ་གཞན་པ་དེ་འདྲ་སླེབས་ཀྱི་ཡོད་རེད་ད། ད་ལྟ་ཚོང་འབྲེལ་གྱི་ཐོག་ནས་ཉེན་ཁ་གཅིག་པུ་དེ་ད་ཧ་གོ་གི་འདུག་ཨ། རྒྱལ་ཁབ་ཁ་ཤས་ཀྱིས་རྒྱལ་ཁབ་གཞན་པ་ནས་resources དེ་ཚོ་བེད་སྤྱོད་ལོག་པ་བཏང་། དཔེར་ན་ཆ་བཞག་ན་ད་ཡུ་རོབ་དང་ཨ་མེ་རི་ཁ་གིས་ཨ་ཧྥེ་རི་ཀ་རྒྱལ་ཁབ་ནས་resource མང་པོ་བེད་སྤྱོད་བཏང་། ཨ་ནི་resource བེད་སྤྱོད་བཏང་དུས་ཙམ་པ་ལ་ཕན་ནུས་པ་ཁོ་ཚོའི་གི་ཁོར་ཡུག་དེ་འཕྲོ་བརླག་བཏང་། ཨ་ནི་མཐའ་མ་དེ་ལ་ཁོ་རང་ཚོའི་གི་སོ་སོ་རང་རྒྱལ་ཁབ་ཀྱི་མི་ལ་ཁོར་ཡུག་འཕྲོ་བརླག་བཏང་རྒྱུ་དང་དེ་འདྲས་ཀྱི་སོ་སོ་ལས་ཀ་མེད་པ་ཆགས། ཨ་ནི་ཁོ་ཚོ་ཡང་བྲོས་དགོས་ཐུག་འདུག་ད་ལབ་ཀྱི་ཡོད་ར། ཨ་རི་ལ་མི་ནག་པོ་མང་པོ་སླེབས་ཀྱི་འདུག་ཡུ་རོབ་ལ་མི་ནག་པོ་མང་པོ་སླེབས་ཀྱི་འདུག་ལབ་ཀྱི་ཡོད་ར། སླེབས་བཅུག་མཁན་སུ་རེད། དེ་ཚོའི་གི་ཡར་རྒྱས་ཅན་གྱི་རྒྱལ་ཁབ་ཡིན་ལབ་ནས་མིང་གྲགས་རྒྱས་པོ་འཁྱེར་རྒྱུ་དེ་ཚོའི་གི་ཕ་ནས་པ་དཔལ་འབྱོར་གྱི་ཐོག་ནས་རྩ་མེད་བཏང་ཤག་ དེ་ཡིས་འདི་མགོ་ཚོས་ཡ་ལ་ཏོག་ཙམ་ཅིག་སོ་སོས་ཀྱིས་སློབ་སྦྱོང་བྱེད་དགོས་ཀྱི་རེད། དེ་ཙང་སློབ་སྦྱོང་བྱེད་རོགས་གནང་ཞུ་ཡ་ཡིན་ར། ཡིན་ནའི་ངས་ཀྱི་ད་ལྟ་ཧྲོབ་ཅིག་ལབ་ཀྱི་ཡོད་བ། ཧྲོབ་ཅིག་ལབ་ཀྱི་ཡོད་བ། ད་ད་ལྟ་ཨེ་སའི་ལམ་ལབ་ཡ་ཞིག་འདུག་བ། རྒྱལ་ཁབ་དེ་ཚོ་ལ་ཅིག་གཏོར་བཤིག་རོ་ལ་ཅིག་བཏང་། ཨ་ནི་ཕ་ནས་ཁེ་བཟང་དེ་གམ་ཟ་ན་ར། ཨ་ནི་གྱོང་དེ་གམ་ཞིག་ཁེ་གོ། ད་རྒྱལ་ཁབ་གཞན་པ་གི་མི་ལ་ཅིག་རེ་ཕིའུ་ཇི་སི་ཊེ་ཊས་སྤྲད་ནས་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས། ད་ང་ཚོས་ཀྱི་རྗེས་སུ་ཡི་རང་བྱེད་དགོས་ཡོད་མདོག་མདོག་འདྲ་བོ་བྱས་ནས། མ་ཡི་ཤེས་སྐོར་ད། དྲང་པོ་ཤོད་ན་དཔེ་གཟབ་གཟབ་བྱེད་དགོས་ཡ་རེད། འཛམ་བུ་གླིང་འདི་སྤྱི་བཏང་ནས་རེད་བ། སྨྱོ་འགྲོ་ཡ་རེད་ད་ལྟའི་དུས་ཚོད་དེ་ལ། ར། རྦད་སྨྱོན་པ་ཆགས་ཡོད་རེད། ད་འདི་ནང་ལོགས་ལ་མི་སྤུས་དག་པོ་ལབ་ཡ་དེ་དཀོན་མཆོག་གསུམ་ལ་ཡ་ད་ང་ཉི་མ་ཉི་མ་ལ་བསམ་བློ་བཏང་དུས་མི་སྤུས་དག་པོ་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་མི་སྤུས་དག་པོ་ཁ་ཤས་ལ་ང་དོགས་པ་ཡི་སླེབས་ཀྱི་འདུག་དཀོན་མཆོག་ལ་ཡ། དྲི་བ་སླེབས་ཀྱི་འདུག་དེ་གམ་གྱི་འཛམ་བུ་གླིང་འདི་ཞེད་སྣང་ཚ་བོ་ཆགས་བསྡད་ཡོད་རེད། ད་ད་ལྟའི་གི་དུས་ཚོད་དེ་ལ་དཔེ་གཟབ་གཟབ་བྱེད་དགོས་ཡ་རེད། ད་སུ་དགྲ་གཉེན་རེད། སུ་དགྲ་རེད། སུ་གཉེན་རེད་ལབ་ཡ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ད་དཀོན་མཆོག་གསུམ་ལ་ཡིན་ར། ད་ད་ལྟ་ད་གོ་ལོ་བྷ་ལའི་ཛེ་ཤན་དང་ད་དེ་ཚོའི་གི་ཐོག་ནས་ད་ལྟ་ཨར་ཊི་ཕི་ཤལ་ག་རེ་ལབ་དགོས་རེད། ཨིན་ཊེ་ལི་ཇེན་སི་ལབ་དགོས་ར་ཡ། ད་འདི་གི་ཐོག་ནས་དེང་སང་ག་རེ་ལབ་ཀྱི་འདུག་ཨོན་ལའིན་བེང་ཀིང་གཅིག་པོ་གཅིག་བེད་སྤྱོད་བཏང་ཡ་བཟོ་གི་ལབ་དགོས་ར། ད་ར། ཀེཤ་ལེས། ཀེཤ་ལེས། པེ་ཤག་ལག་པ་ལ་འཁྱེར་ཡ་མེད་སྐྱོ་གི་དུས་ཚོད་ཅིག་བཟོ་གི་ལབ་དགོས་ར། ད་དེ་ཚོ་ཚང་མ་ལོ་བཟོས་ནི་དེ་རྒྱབ་ལ་བཟོ་མཁན་སུ་རེད། ཀམ་པ་ནི་ཆེན་པོ་དེ་ཚོ་རེད་ད། དཔེར་ན་ཆ་བཞག་ན་མི་ཨེ་ལོན་མཱ་སི་དང་འདྲ་བའི་གི་མི་དེ་ཚོ་ཕྲན་རེད། ཙུ་ཀ་བག་འདྲ་བོ་འདྲ་ར། རོ་ཆིལ་འདུག་ཨ། མིང་གཞན་པ་ཅིག་བཏགས་འདྲ་རེད། ཁོང་ཚོ་ནང་མི་ཁ་ཤས་རུས་སྐྱོག་བྱས། མི་རབས་མི་རབས་བྱ་དེ་སྒོ་ང་བཏང་གི་བཏང་གི་ལ་ནང་མི་གི་མིང་དེ་སྡུག་ཅག་ཅིག་ཆགས་དུས་ནང་མི་གང་ཟག་མིང་བརྗེ་བོ་རྒྱག་དགོས་ར། མི་གཅིག་ལ་མི་རབས་གཅིག་ནས་མི་རབས་གཅིག་ལ་མིང་བརྗེ་བོ་རྒྱག་གི་རྒྱག་གི་བྱས་ནས་ནག་པོའི་གི་རིགས་དེ་འགྲོ་གི་འགྲོ་གི་བྱེད་དགོས། དེ་བྱ་བ་ངན་པ་བྱེད་མཁན་ཞིག་འདུག་ཨ། ད་ང་ཚོས་འདྲ་བོ་བྱས་ན་ཙུ་ཀ་བག་ལ་ཧང་སང་དགོས་ར། རོ་ཆིལ་ལ་ཧང་སང་དགོས་ར། དྲང་པོ་བཤད་ཡོད་ན། ཨེ་ལོན་མཱ་སི་ལ་ཧང་སང་དགོས་ར། གཞན་པ་སུ་ཡོད་རེད་ད་ད་འདོད། ཨ་མ་ཁོང་ཚོ་མེད་ན་མེད་ཐབས་རེད་འདུག་བསམ་གི་རེད། དེ་ཚོའི་ཕྲན་གྱི་རྐྱེན་གྱིས་རེད་བ། ད་ལྟ་ང་ཚོ་འཛམ་བུ་གླིང་འདི་སྡུག་ཅག་དེ་འདྲ་ཆགས་ཡོད་རེད་ལབ། ཁོང་ཚོ་ཡི་གཅིག་བྱས་ན་གཞན་པ་གི་བར་ལ་གཡོག་པོ་ཡིན་སྲིད་པ་ཅིག་རེད་ད། ར། དྲང་པོ་བཤད་པ་ཡིན་ན་བྱས་ཙང་ཧ་ལས་པའི་གཟབ་གཟབ་བྱོས། ད་ཀེཤ་ལེས་སོ་སའི་ཊི་ལབ་ཞིག་འདུག་པེ་ཤག་མེད་པར་ཐོག་ནས་སོ་སོའི་གི་ཀཱར་ཌི་ཡང་མིན་ན་ཁ་པར་གྱི་པེ་བྱས་ལབ་དེ་ག་རེ་ཉེན་ཁ་གཅིག་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ། སོ་སོ་ལ་རང་དབང་100%་ནས་100་མེད་པ་ཆགས་ཀྱི་ཡོད་རེད། གཞུང་གིས་སོ་སོའི་གི་པེ་ཤག་དེ་བདག་པོ་རྒྱག་པ་དང་གཅིག་པ་ཆགས་ཀྱི་ཡོད་རེད། གཞུང་གིས་ལབ་ཀྱི་ཡོད་རེད་ད། ཁྱེད་རང་པེ་ཤག་འདི་གམ་བེད་སྤྱོད་བཏང་ན་འགྲིག་རེད་ལབ་ནས། འདི་ཁ་ནས་མ་ལབ་པ་ཡིན་ནའི་སོ་སོའི་གི་ཀཱར་ཌི་དེ་ཡོད་བསམ་ནས་འགྲོ་ཁ་བྱས། པེ་ཤག་དེ་ཐོབ་ཐོབ་ལ་མེད་པ་ཆགས་ན་ག་རེ་བྱེད་ཀྱི། གཞུང་གིས་ག་ཚོད་བཀག་བཀག་རེད་བ། རྒྱ་ནག་ལ་ད་ལྟ་འོ་འདི་འགོ་བཙུགས་འདུག་གཞུང་གིས་ག་ཚོད་བཀག་བཀག་རེད་བ། སོ་སོ་པེ་ཤག་འདི་གམ་ཙམ་ཅིག་ཡོད་པ་ཡིན་ནའི། ཀཱར་ཌི་སྤྲད་ག་འགྲོ་དུས་ཙམ་པ་ལ་པེ་ཤག་མེད་པ། གཞུང་གིས་ཁོ་རང་ཚོ་ཀམ་པིའུ་ཊར་ནང་ལ་གཅིག་མར་མེད་པ་བཟོས་གཅིག་པོ་རེད་བ། ད་དེ་འདྲའི་གི་དུས་ཚོད་ཉེན་ཁ་གཅིག་པོ་ཞེད་སྣང་ཚ་བོ་ཅིག་སླེབས་བསྡད་ཡོད་རེད། ད་དེ་ནས་ཉེན་ཁ་གཅིག་པོ་ཡིན་ནའི་ད་དུང་ང་ཚོ་རྒྱ་ནག་ལ་ཧང་ར་ཞིག་སང་བསྡད་དགོས་ར། རྒྱ་མིའི་བར་ལ་བསྡད་ན་ང་ཚོར་ཁེ་བཟང་ཡོད་རེད་ལ། ག་རེ་སྐྱག་པའི་ཁེ་བཟང་། སྐར་མ་5་ཁེ་བཟང་ཡོད་མ་རེད། ད་ད་ལྟའི་གི་དུས་ཚོད་དེ་ལ། ང་ཚོས་གི་ག་རེ་ལབ་དགོས་རེད། ང་ཚོ་ལ་ཕེག་ཊི་རི་དེ་འདྲ་ཡོད་མ་རེད། ང་ཚོ་ལ་འཇོན་ཐང་ཡོད་མ་རེད་ལབ་དགོས་ར་ཡ། དེ་གམ་ལབ་པ་ཙམ་གྱིས་སོ་སོའི་མི་ལ་སོ་སོའི་གི་མཐོང་ཆུང་བཏང་དགོས་རེད་ད། དཔེ་ཐབས་སྐྱོ་བོ་རེད། བོད་མི་མང་བོད་མི་ལ་འཇོན་ཐང་མེད་པ་ག་འདྲས། ཙག་སྒྲ་ཅིག་བཟོས་ཤེས་མེད་ལབ་དགོས་ར། ཙག་སྒྲ་བཟོས་མ་ཤེས་ན་ག་རེ་ཧ་ལས་ཡོད་དྲང་པོ་བཤད་ན། སྔོན་མ་སྔོན་མ་ཨ་ལི་མེན་གྱི་ཙག་སྒྲ་མེད་སྐྱོ་ལ་ཁོ་ཚོས་ཀྱི་རྡོ་བརྡར་ནས་མེ་བཏོན་པ་རེད། ག་རེ་ཧ་ལས་ཡོད། དྲང་པོ་བཤད་ན། ད་ད་ལྟའི་གི་དུས་ཚོད་དེ་ལ་ལྟ་དུས་ཡར་རྒྱས་ཡར་རྒྱས་ལ་ནི་ག་དུས་ཡིན་ནའི་ཅིག་འདི་བཟོས་དགོས་འདི་བཟོས་དགོས་ལ་ནི་འདི་ཚོའི་གི་མི་གི་སྡུག་བསྔལ་གྱི་ཉུང་ང་བཏང་གི་འདུག་བཏང་གི་མི་འདུག་ཨ། སྡུག་བསྔལ་ནི་རང་ཅག་དེ་ད་དེང་སང་དམིགས་བསལ་གྱི་སེམས་ཁམས་དང་ལུས་ཀྱི་འཕྲོད་བསྟེན་གྱི་དེ་ཉམས་ནི་སྡུག་བསྔལ་གང་ལས་མང་ང་འདུག་ཨ། ཡར་རྒྱས་ཅན་གྱི་རྒྱལ་ཁབ་རེད་ལབ་ཡ་དེ་ཚོ་ལ། ད་ང་ཚོ་འདྲ་བོ་ཅིག་བོད་རང་བཙན་རྩོད་ལེན་བྱས་ནས་རང་བཙན་རག་པའི་གི་ཉིན་མོ་དེ་ལ། ང་རང་ཚོ་སྔོན་མ་རང་བཙན་མ་ཤོར་བའི་གི་སྔོན་ལ་ང་ཚོ་མི་མང་ཚོ་ག་འདྲས་བསྡད་རེད། ད་ག་རང་ཅག་དེ་དེ་ལས་སྡུག་ག་འགྲོ་མ་རེད། སྔོན་མ་མི་སྐྱིད་པོ་བྱས་བསྡད་རེད་བ། དེ་དུས་ཆོས་ནི་ཡོད་རེད། སྐད་ཡིག་ནི་ཡོད་རེད། རིག་གཞུང་ནི་ཡོད། ཟ་ཡ་བཏུང་ཡ་ནི་བེམ་པའི་ལུང་ལ་ཡོད། ར། ཆུ་ར་མར་དང་གཡག་ཤ་ལ་ནི་ང་ཚོ་ཞེ་ཁོ་ར་ཡོད་ར། ར་དྲང་པོ་བཤད་ཡོད་ན། ཨ་ནི་ད་ལྟ་ང་ཚོ་རྒྱ་མི་བ་ལ་མ་བསྡད་ན་ང་ཚོ་བསྡད་ཐུབ་ཀྱི་མེད་པ་འགྲོ་དེ་ཐབས་སྐྱོ་བོ་མ་རེད་པས། རྒྱལ་པོ་སྲོང་བཙན་སྒམ་པོའི་གི་རེན་གྱི་འོག་ལ་ང་ཚོ་བོད་དེ་ག་ཚོད་ཀྱི་སྟོབས་ཤུགས་ཀྱི་སྟོབས་ཆེན་པོའི་གི་རྒྱལ་ཁབ་ཅིག་རེད། ང་དེ་ལ་མཐོང་ཆུང་བཏང་དགོས་ར་ད། རྒྱ་མི་བ་ལ་མ་བསྡད་ན་ང་ཚོས་འཇོན་གྱི་མ་རེད་ལབ་ན། དྲང་པོ་བཤད་ན་བསམ་བློ་བཏང་གི་སྐད་ཆ་རེད་ད། ད་ལྟ་ཚིག་དེ་ཐ་སྙད་དེ་གོ་ལོ་བ་ལའི་ཟེ་ཤན་ལབ་ཡ་དེ་ར་དེ་གཞོན་སྐྱེས་ཚོ་ལ་དམིགས་ཏེ་ང་ཚོ་ལོ་རྒན་པ་སླེབས་རྒྱུ་དེ་ཚོ་ལ་ཞེ་དྲག་ཞེ་དྲག་དེ་རེ་ལི་ཝན་ཆགས་པོར་བསམ་མི་འདུག་དོ་སྣང་ཡོད་མ་རེད་ད། ལོ་60 65 80་མང་ཆེ་ཆོས་བྱེད་ཀྱི་འདུག་ཨ། ད་གཞོན་སྐྱེས་འདུག་ཨ། ཕྱི་རྒྱལ་ཡུལ་གྲུ་ཁག་ལ་སྐྱེས་ནས་ཨ་ནི་སློབ་སྦྱོང་བྱེད་དགོས་ཡ་དེ་ངར་ཏོག་བརྗོད་ནས་ཨ་ནི་རྗེས་མ་མི་ཚེ་གང་རྫོགས་ལོ་ཀམ་པ་ནི་གཅིག་གི་གཡོག་པོ་ཆགས་ཡ་ཆེད་དུ་ཨ་ནི་ཉི་མ་ལྔ་ལས་ཀ་བྱེད་ཨ་ནི་ཟླ་བ་གླ་ཆ་སྒུག་ནས་བསྡད་ཡ་ཅིག་ཡོད་ར། ད་དེང་སང་གི་འགྲོ་སྟངས་འདི། འོ་དེ་ཚོའི་གི་ཀླད་པ་དེ་ཚོ་ལ་བླུག་རོགས་གྱིས་ལབ་ཡ་གོ་ལོ་བ་ལའི་ཟེ་ཤན་ལབ་ཡ་དེ་དཔེ་སྡུག་ཅག་རེད། དེ་ཡི་གི་སུ་ལ་ཕན་གོ་རེད། འཛམ་བུ་གླིང་རྒྱལ་ཡོངས་ཀྱི་དཔོན་པོ་དེ་ཚོ་ལ་ཕན་གོ་རེད། འཛམ་བུ་གླིང་མི་སེར་ནས་ཀླད་ཀོར་དང་ཚེག་གཅིག་གི་མི་འབོར་ལ་ཕན་གོ་རེད། གཞན་པ་ཚང་མ་གཡོག་པོ་རེད། ང་ཚོ་ཚང་མ་འདྲ་བོ་ཅིག་གཡོག་པོ་ཆགས་གོ་རེད་ད། ང་ཚོ་སྐྱེས་ནས་ཤི་ཤི་བར་དུ་ང་ཚོས་ཀྱི་དཀའ་ལས་རྒྱབ་རྒྱབ་རྒྱབ། ཉི་མ་གཅིག་གཉིས་ག་རེ་གུང་སེང་ཡོད་པ་ཡིན་ནའི་དེ་ལ་ཡང་གཟུགས་པོ་དཀའ་ལས་ཁག་ནས་ཡང་གཉིད་ཁུག་ཡ་ད་དེ་འདྲས་ཀྱི་ཆེད་དུ་བྱས་ར། སྐྱིད་པོ་སྐྱག་པ་བཏང་མཁན་དེ་ཚོ་སྐྱིད་པོ་བཏང་བསྡད་གོ་རེད་ད། ག་བ་འགྲོ་འགྲོ་ག་རེ་ཟ་ཟ་ར། ཁང་པ་གི་དཀའ་ངལ་མེད་པ། དྲང་པོ་བཤད་ན་དོ་སྣང་བྱེད་ཡ་ཁྱེད་ཚོ། རྒྱལ་ཁབ་ཚང་མས་ཀྱི་དཔོན་པོ་ལ་དོ་སྣང་བྱེད་ཡ་ཧ་གོ། འགྲོ་སྟངས་དེ་ལ་བལྟ་བ་ཡིན་ན། ཨོ་ཁེ། ད་དཔོན་པོའི་ནང་ལོགས་ནས་ཡང་ལས་ཀ་བྱེད་མཁན་ནང་ལོགས་ནས་ཅིག་སྤུས་དག་པོ་དེ་འདྲ་མང་པོ་ཡོད་རེད་ད། ང་ཚོ་འདྲ་བོ་བྱས་ན་ང་ཚོའི་གི་ཆོས་ཀྱི་སྤྱི་འཐུས་རྣམ་པ། དེ་ང་རང་ཚོའི་གི་ཡང་པོ་ལི་ཊི་ཤན་སྤུས་དག་པོ་དེ་འདྲ་ཡོད་ཨ་ཡ། ད་རྒྱལ་རྣམ་རྒྱལ་སྒྲོལ་དཀར། ཡ། ཕུར་བུ་རྒྱལ་གདོང་། འཇུ་ཆེན་དཀོན་མཆོག་ཆོས་སྒྲོན། ང་ཚོ་ཡང་ཡོད་རེད་ད། ཡིན་ན་ཡང་། It's a battle between good and evil ར། སྡུག་ཅག་དང་ཡག་པོའི་གི་བར་གྱི་དམག་ཅིག་ཆགས་གོ། ལྷ་དང་འདྲེ་གི་བར་གྱི་དམག་ཅིག་ཆགས་གོ་ར། འདི་གི་དུས་ཚོད་སྐབས་སུ་ང་ཚོ་གཟབ་གཟབ་བྱེད་གལ་ཆེན་པོ་རེད། ད་ལྟའི་གི་དུས་ཚོད་ད་ལ་ང་ཆུ་བཞི་སྒང་དྲུག་ལབ་ཡ་དེ་ཅིག་ཐོབ་ཐོབ་ལ་དྲན་སོང་། དངོས་གནས་ཆུ་བཞི་སྒང་དྲུག་མེད་ན་མེད་ཐབས་རེད་ད། ང་ཚོའི་བོད་པའི་གི་ཧིས་ཊི་རི་ཁོ་ར་རྦད་ཁོ་ར་འགྱུར་བ་བཏང་དགོས་ཐུག་རེད་ད། ཆུ་བཞི་སྒང་དྲུག་དེ་མེད་ན། གོང་ས་མཆོག་བོད་ནས་རྒྱ་གར་ལ་ག་འདྲས་ཐེབས་ཐུབ་རེད་ལབ་ཡ་དེ། དེ་ཚོ་སྒྲུང་ཚང་མ་མེད་པ་ཆགས་གོ་ར། ཆུ་བཞི་སྒང་དྲུག་མེད་ན། སྒྲུང་གང་ཟག་གཞན་པ་ཆགས་གོ་ར། སྒྲུང་ཞེད་སྣང་ཚ་པོ་ཆགས་ཡོད་ན་ག་རེ་བྱེད་ཀྱི། ཆུ་བཞི་སྒང་དྲུག་བཀའ་དྲིན་ཆེན་པོ་རེད་ད། ད་ནང་ཚོ་གི་ག་ཚོད་མོ་ག་ག་ཚོད་དམའ་འབེབས་བཏང་ཡས་ཀྱི་དོ་སྣང་འབད་བརྩོན་བྱེད་པ་ཡིན་ནའི་ཁྱེད་རང་ཚོ། You can't hide the fact ར། རི་ཡ་ལི་ཊི་དེ་མ་མེད་པ་བཟོ་ཐུབ་མ་རེད། ཆུ་བཞི་སྒང་དྲུག་སྔོན་མ་ནས་གཟི་བརྗིད་བླངས་ཡོད་རེད། ར། མེད་དང་མི་རུང་ལབ་ཞིག་འདུག་ད་ལྟའི་གི་ཆ་ལས་རིག་གཞུང་བདག་པོ་རྒྱབ་མཁན་ཁོང་ཚོ་རེད། ར། ཆོས་བདག་པོ་རྒྱབ་མཁན་ཁོང་ཚོ་རེད། ཞེ་དྲག་ཞེ་དྲག་ལབ་ཡ་ལྷག་ཡོད་མ་རེད། སྤྱིར་བཏང་ནི་ད་ཁྱེད་ཚོས་འདྲ་མ་འདྲ་བཤད་དེ་ནས་ཁོང་ཚོར་གནོད་ས་ཡོད་མ་རེད་ར། ཡིན་ན་ཡང་ངས་ཀྱིས་ང་འདུག་སེ་བྱས་ནས་neutral point of view བྱས་ནས་འདུག་སེ་ལྟ་ནས་བསྡད་དུས་ཙམ་པ་ལ། ད་ནང་ཁྱེད་ཚོས་ཀྱི་སྤྱོད་པ་བྱེད་སྟངས་འདི་དཔེ་ཐབས་སྐྱོ་མཐོང་གི་འདུག་ཟེར་ལབ་ཡིན་ར། ཁྱེད་ཚོ་སྙིང་རྗེ། ད་གོང་ས་མཆོག་གིས་བྱམས་དང་སྙིང་རྗེ་གསུང་ཡས་བརྗོད་ར། ད་འདི་ད་ནང་ཁྱེད་ཚོ་ལ་ཏག་ཏག་འགྲོ་གི་འདུག་ཁྱེད་ཚོ་ལ་སྙིང་རྗེ་དགོས་ར་གོང་ས་མཆོག་ཡིན་ར། ཁྱེད་ཚོའི་གི་སེམས་ཁམས་རུལ་བསྡད་རྒྱུ་དེ་ཚོ་ལ་ལྟ་ནས། Okay, so say no to globalization ར། འཛམ་བུ་གླིང་གཅིག་ལབ་ཡས་དེ་ཡོད་མ་རེད་ད། There is one Tibet ལབ་ཡས་ཅིག་ཡོད་ར། རྒྱལ་ཁབ་གཅིག་མི་རིགས་གཅིག་ལབ་ཡས་ཅིག་ཡོད། འཛམ་བུ་གླིང་གཅིག་ལབ་ཡས་དེ་ཡོང་མ་རེད་ད། It's not possible, man. There is no one world. It's not possible. One world ཅིག་ཡོད་པ་ཡིན་ན་ར་ཡང་། དེ་ཐ་སྙད་དེ་ལ་ངས་འགྱུར་བ་ཞིག་བཏང་། One gang ཅིག་ཡོད། One gang. Gang དེ་སུ་རེད། འཛམ་བུ་གླིང་མང་པོའི་གི་དཔོན་པོ་རུས་ཀྱོག་མང་པོ་ཅིག་ཁོ་རང་ཚོ་ནང་སྒང་ལ་བསྡད། ཨ་ནི་ང་ཚོ་མི་མང་བར་ལ་རྙོག་དྲ་རོ་ར་ཅིག་བཟོས་ར། ཁོ་རང་ཚོ་ནང་ལོགས་ལ་ཅིག་མི་མང་གི་ལས་ཀ་བྱེད་རྒྱུ་གི་པེ་ཤག་དེ་ཚོ་དེ་ཅིག་ཟ་བཏུང་བཏང་བྱས་ནས་སྒོ་ང་བཏང་སྒོ་ང་ལ་སྒོ་ང་བཏང་སྒོ་ང་ལ་སྒོ་ང་བཏང་། མི་རབས་ནས་མི་རབས། སྐྱག་རྫུན་བཤད་ནས་བསྡད་ཀྱི་ཡོད་རེད། སྐྱིད་པོ་བཏང་བསྡད་ཀྱི་ཡོད་རེད། མྱང་མཁན་ང་ཚོ་ར་ཁྱེད་དང་ང་འདྲ་བོ་ཅིག་ང་ད་མ་མྱང་ཡའི་ཐབས་ཤེས་བཏང་གི་ཡོད། I'm actually quite a free person ར། སུ་བཅས་པ་ལ་སྒུར་གྱི་མེད་ལབ་ཤི་ད་ཡ། Not even under any fucking government ར། Okay། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Bye bye.